This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་ཚོ་དགོང་དྲོ་བདེ་ལེགས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཁྱི་བོད་ཟླ་2པའི་ཚེས་24དང་། ཕྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་9རེས་གཟའ་ཟླ་བའི་ལས་རིམ་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཕི་ཡ་ནོ་དང་དི་ནེཤ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་ནས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ཚེས་9ནས་17བར་ཨ་མེ་རི་ཁའི་ནང་གཞུང་འབྲེལ་ལས་དོན་ཆེད་འབྱོར་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་དང་། ལྡི་ལི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་འདི་ལོའི་མཁས་དབང་ཟླ་བ་ནོར་བུ་དམ་པ་རྗེས་དྲན་མཁས་པའི་གཏམ་བཤད་གནང་བའི་སྐོར། ང་ཚོས་ད་ལོ་འགྱུར་བ་བཏང་ནས་མཁས་དབང་ཟླ་བ་ནོར་བུ་རྗེས་དྲན་གྱི་གཏམ་བཤད་ལབ་ནས་འདི་བཟོས་རེད། འདི་བཟོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་སྒང་ལ་ཐུག་བསྡད་ཡོད་ལབ་ན། ད་ལན་ཡིན་ན་བོད་དང་འབྲེལ་བའི་ཨ་ནི་བརྗོད་གཞི་ཁ་ཚང་གཅིག་གི་ཐོག་ལ་ཨ་ནི་ང་ཚོས་ཀྱི་ཞིབ་འཇུག་བྱེད་ཡ་དམིགས་ཡུལ་དེ་བྱས་ནས་ཨ་ནི། དམིགས་བསལ་འཆད་ཁྲིད་ཀྱི་ལེ་ཚན་ནང་བོད་ཀྱི་གཏམ་བརྗོད་ཅིག་འཁྲབ་སྟོན་ཞུ་རྒྱུར་དབྱིན་ཡུལ་གྱིས་ཕྱིར་འགྱངས་བྱས་པ་དེར་རྒྱ་ནག་གི་གནོན་ཤུགས་དང་འབྲེལ་བའི་གནས་ཚུལ་ཇི་ཆགས་སྐོར་ཕྱོགས་སྒྲིག་ཞུ་བའི་ཞིག་དང་། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་། འཛམ་གླིང་གློ་ནད་ཊི་བི་སྔོན་འགོག་གི་ཉིན་མོ་དང་བསྟུན། རྒྱ་གར་བོད་པའི་སྤྱི་ཚོགས་ནང་གློ་ནད་ཊི་བི་སྔོན་འགོག་ཡར་རྒྱས་ཕྱིན་ཡོད་ན་ཡང་། ད་དུང་རྒྱ་གར་གྱི་ཡུལ་མི་ལས་བོད་པའི་ནད་དེ་བས་འགོས་ཁྱབ་ཆེ་བའི་དཀའ་ངལ་མུ་མཐུད་གནས་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་འཛིན་རྣམ་གཉིས་རིང་མིན་ཕྱི་ཟླ་4པའི་ཚེས་27ཉིན་མཇལ་འཕྲད་གནང་རྒྱུའི་དུས་ཚོད་གཏན་འབེབས་བྱུང་བ་མ་ཟད། དེ་རྗེས་ཕྱི་ཟླ་5པའི་མཇུག་ཏུ་ཨ་མེ་རི་ཁའི་སྲིད་འཛིན་དང་ལྷན་འཛོམས་གནང་རྒྱུའི་གྲོས་འཆར་སྐོར་རྩོམ་སྒྲིག་པའི་གླེང་སྟེགས་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ང་ཚོའི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། དབྱངས་སྒྲོན་ལགས་ཐུགས་རྗེ་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ཚེས་9ནས་11བར་ཨ་མེ་རི་ཁའི་ནང་གཞུང་དོན་ལས་དོན་ཆེད་འབྱོར་ཡོད་པའི་གནས་ཚུལ་འདུག་སྲིད་སྐྱོང་མཆོག་འདི་ཚེས་6ཉིན་ལྡི་ལི་ནས་ཨ་རིའི་ནིའུ་ཡོག་ནང་ཕེབས་འབྱོར་གྱིས་འདི་ཚེས་9ཉིན་ཨ་མེ་རི་ཁའི་ཨ་ཊ་ལན་ཊ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་ཆོས་སྒར་དུ་གཟིགས་སྐོར་གནང་བའི་ཐོག་ནས། དེ་ཉིན་ཨེ་མོ་རི་གཙུག་ལག་སློབ་གྲྭའི་2018ལོའི་འབར་མན་ལེག་ཅར་ཞེས་པའི་ལོ་རེའི་གསུང་བཤད་དེ་གནང་གཏན་འཁེལ་ཡོད་པ་དང་། ཡང་དེ་རྗེས་ཨེ་མོ་རི་གཙུག་ལག་སློབ་གྲྭའི་འདུ་འཛོམས་ཐོག་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་ལ་ཡང་གཏམ་བཤད་གནང་རྗེས། འདི་ཚེས་10ཉིན་ཨ་ཊ་ལན་ཊ་ནས་ཨ་མེ་རི་ཁའི་རྒྱལ་སར་ཐོན་གནང་གིས་ཚེས་13བར་ས་གནས་སུ་མཛད་འཆར་ཁག་ཅིག་བསྐྱང་རྒྱུ་དང་། འདི་ཚེས་15ཉིན་ནིའུ་ཡོག་བརྒྱུད་རྒྱ་གར་ལ། འདི་ཚེས་16ཉིན་ཕྱིར་ལོག་གནང་གཏན་འཁེལ་ཡོད་པའི་གནས་ཚུལ་འདུག་རྒྱ་ནག་གི་སྔོན་ཐོན་ཅན་གྱི་སྨན་ཁང་ནས་སྐྱེས་པ་ཕོའི་ས་བོན་འམ་བུའི་ཐིག་ལེ་གསོག་འཇོག་ཆེད་ཞལ་འདེབས་འབུལ་མཁན་འཚོལ་སྒྲུབ་གནང་བཞིན་ཡོད་པ་རེད། དེ་ཡང་རྒྱ་ནག་རྒྱལ་ས་པེ་ཅིན་དུ་ཡོད་པའི་པེ་ཅིན་སྨན་ཁང་ཨང་གསུམ་པ་ཞེས་པས། རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་དང་གུས་བརྩི་ཡོད་པའི་སྐྱེས་པ་གཞོན་སྐྱེས་ཀྱི་ཐིག་ལེ་གསོག་འཇོག་གནང་རྒྱུའི་ཆེད་ཞལ་འདེབས་འབུལ་མཁན་འཚོལ་སྒྲུབ་གནང་བཞིན་ཡོད་པ་རེད། སྔོན་ཐོན་ཅན་གྱི་སྨན་ཁང་དེའི་ནང་། སྐྱེས་པ་ཕོའི་ས་བོན་ནམ་ཐིག་ལེ་ཞལ་འདེབས་འབུལ་མཁན་ཚོ་གཞོན་སྐྱེས་ལོ་20མན་འདབས་ཡིན་པ་དང་། བཞུགས་ཡུལ་པེ་ཅིན་རང་ནས་ཡིན་པ་མ་ཟད། ལོ་འཆར་སྣང་གི་ཚད་གཞི་མཐོ་པོ་དགོས་པ་སོགས་གསལ་སྟོན་གནང་ཡོད་པ་རེད། ལྷག་པར་དུ་ཞལ་འདེབས་འབུལ་མཁན་གཞོན་སྐྱེས་དེ་རང་ཡུལ་ལ་ཤ་ཞེན་ཆེན་པོ་ཡོད་པའི་ཐོག་སྤྱི་ཚོགས་རིང་ལུགས་ལ་དགའ་ཞེན་ཆེན་པོ་ཡོད་པ་དང་། རྒྱ་ནག་དམར་ཤོག་རྒྱལ་ཁབ་ལ་དགའ་ཞེན་དང་གཞུང་གི་ལས་དོན་དྲང་པོ་བྱེད་མཁན་ཞིག་དགོས་ཀྱི་ཡོད་པ་ལས། དེ་མིན་ཆབ་སྲིད་ཀྱི་ལས་དོན་ཐོག་ཐེ་བྱུས་བྱེད་མཁན་ཞིག་དགོས་ཀྱི་མེད་ལུགས་གསལ་སྟོན་གནང་ཡོད་པ་རེད། དེར་བརྟེན་གོང་ཞུས་ཆ་རྐྱེན་དེ་དང་མཐུན་པའི་ཐོག་ནས་སྐྱེས་པ་ཕོའི་ས་བོན་ནམ་ཐིག་ལེ་ཞལ་འདེབས་གནང་མཁན་ཡོད་ཚེ། སྤྱི་ཟླ་5་པའི་ཚེས་23་རྒྱང་མིན་པེ་ཅིང་གཙུག་ལག་སློབ་གྲྭའི་སྨན་ཁང་ཨང་གསུམ་པར་མཚན་རྟགས་བཀོད་པར་ཕེབས་རྒྱུའི་རེ་སྐུལ་གནང་བ་དང་སྦྲགས། ཐིག་ལེ་ཞལ་འདེབས་ཕུལ་མཁན་ཚོར་འཚོ་སྣོན་རྒྱ་མིའི་ཤོག་སྒོར་5500འམ་ཨ་རིའི་ཌོ་ལར་870་ཐམ་པ་གནང་རྒྱུ་ཡིན་པ་བརྗོད་འདུག་གནད་དོན་དེའི་ཐད་བུའི་ཐིག་ལེ་གསོག་འཇོག་བྱེད་སའི་ལས་དོན་ལྷན་ཁང་གི་འགན་འཛིན་ཞུས་ཡིས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བཅར་འདྲི་བྱས་པའི་སྐབས། རྒྱ་ནག་དམར་ཤོག་རྒྱལ་ཁབ་ལ་ཤ་ཞེན་དགོས་པའི་གནད་དོན་ཐད་དམིགས་བསལ་གྱི་གསལ་བཤད་གང་ཡང་ཞུ་ཡ་མེད་ཅེས་བདུན་ཕྲག་འདིའི་རེས་གཟའ་པ་སངས་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་གནས་ཚུལ་ངོ་སྤྲོད་གནང་འདུག་རྒྱ་ནག་ནང་ཐིག་ལེ་གསོག་འཇོག་གི་ལས་དོན་སྤེལ་དགོས་དོན་གཙོ་བོ་ནི། ཕྲུ་གུ་སྐྱེ་འཕེལ་གྱི་ཆེད་དུ་ཡིན་ཀྱང་ཐིག་ལེ་ཞལ་འདེབས་འབུལ་མཁན་མི་སྣ་དེ་རྒྱ་ནག་རྒྱལ་ཁབ་ལ་ཤ་ཞེན་ཡོད་པ་དགོས་ཀྱི་ཡོད་པ་རེད་ཅེས་བརྗོད་པ་དེ། དབང་ཚད་བེད་སྤྱོད་བྱས་པ་ལས་དོན་དངོས་སུ་ཐིག་ལེའི་ཐོག་ནས་མི་དེ་རྒྱལ་ཁབ་ལ་ཤ་ཞེན་ཡོད་པའི་ཤེས་རྟོགས་གསལ་པོ་མེད་པ་རེད་ཅེས་ཀྱང་གསུངས་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་གསར་པ་ཀེ་པི་ཤར་མ་ཨོ་ལི་མཆོག་རྒྱ་གར་དང་འཚམས་འདྲིའི་གཟིགས་སྐོར་དུ་ཕེབས་པ་དེ་གང་ལེགས་བྱུང་ཡོད་པའི་གནས་ཚུལ་འདུག་འདི་ཚེས་8་ཉིན་རྒྱ་གར་ལ་ཉིན་གསུམ་རིང་གཟིགས་སྐོར་གྲུབ་རྗེས། ཀ་ཐ་མན་གྲུ་རྒྱལ་སྤྱིའི་གནམ་ཐང་དུ་གསར་འགོད་པ་ཚོར་རྒྱ་གར་གྱི་དབུ་ཁྲིད་རྣམས་དང་མཇལ་འཕྲད་ཀྱིས་ཡུལ་གཉིས་བར་གྱི་དེ་སྔའི་མཛའ་འབྲེལ་བསྐྱར་གསོ་དང་སླད་ཕྱིན་ཆད་ནས་རྒྱལ་ཁབ་གཉིས་བར་གྱི་སྲུང་སྐྱོབ་དང་ཚོང་འབྲེལ་སོ་ནམ་ཞིང་ལས་གང་ཅིའི་ཐད་འབྲེལ་ལམ་བཟང་དུ་གཏོང་རྒྱུར་མོས་མཐུན་བྱུང་ཡོད་ལུགས་གསལ་བཤད་གནང་འདུག་ཉིན་གསུམ་གྱི་གཟིགས་སྐོར་རིང་། བལ་ཡུལ་གྱི་སྲིད་བློན་དང་རྒྱ་གར་གྱི་སྲིད་བློན་མོ་དི་རྣམ་གཉིས་མཇལ་འཕྲད་ཀྱིས་ཡུལ་གཉིས་དབར་གཙང་ཆུ་ཁག་བཀོལ་སྤྱོད་བྱ་ཕྱོགས་དང་། དེ་བཞིན་ཡུལ་གཉིས་ས་མཚམས་རགས་སོལ་ནས་རྒྱ་གར་བར་རི་ལི་ལྕགས་ལམ་རྒྱ་སྐྱེད་གཏོང་རྒྱུར་མོས་མཐུན་བྱུང་ཡོད་པའི་ཁར། བིར་གན་ཞེས་པའི་ས་མཚམས་ས་གནས་སྲུང་སྐྱོབ་ཀྱི་ལས་གཞི། མོ་ཏི་ཧ་རི་ཨམ་བི་ལེ་གན་ཞེས་པའི་ས་གནས་སུ། རྡོ་སྣུམ་འོར་འདྲེན་གྱི་སྦུབས་སྟོང་འདྲུ་རྒྱུའི་ལས་འཆར་ཀྱང་སྐབས་དེར་དབུ་འབྱེད་གནང་ཡོད་ལུགས་འགྲེལ་བརྗོད་གནང་འདུག་དང་2015་ལོར་ཨོ་ལི་བལ་ཡུལ་གྱི་སྲིད་བློན་གནང་བའི་སྐབས། ལྷོ་ཕྱོགས་ཀྱི་ས་མཚམས་སུ་རྒྱལ་ཁབ་ཀྱི་རྩ་ཁྲིམས་གསར་པ་ལག་ལེན་བསྟར་ཕྱོགས་ཐད་མི་མང་གིས་ངོ་རྒོལ་ཤུགས་ཆེ་བྱས་པར་བརྟེན་ནས་ཡུལ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པ་མ་ཟད། དེ་རྗེས་བལ་ཡུལ་གྱིས་རྒྱ་ནག་དང་མཛའ་འབྲེལ་མཐོ་རུ་བཏང་ཡོད་རེད། སྔ་ལོ་རྒྱལ་ཡོངས་འོས་བསྡུའི་སྐབས་དམར་ཤོག་ཚོགས་པའི་ཕྱོགས་གཏོགས་ཚོར་རྒྱལ་ཁ་ཆེན་པོ་ཐོབ་རྗེས། ཨོ་ལི་བསྐྱར་དུ་སྲིད་བློན་དུ་བདམས་ཐོན་བྱུང་ནས་བཟུང་། ཨོ་ལི་ཡིས་ལྷོ་ཕྱོགས་ཁྱིམ་མཚེས་དང་ཚོང་ཤག་ཆེ་ཤོས་རྒྱ་གར་དང་འབྲེལ་ལམ་བསྐྱར་གསོ་གནང་རྒྱུའི་འདུན་པ་བཏོན་ཡོད་པ་རེད། ད་ལོ་ཕྱི་ཟླ་5་པའི་ནང་བལ་ཡུལ་གྱིས་རྒྱ་ནག་རྒྱུད་གཅིག་ལམ་གཅིག་ཞེས་པའི་འཛུགས་སྐྲུན་གྱི་ལས་གཞི་དེར་ཁོངས་སུ་ཚུད་ཡོད་པའི་སྐོར། ཐེངས་འདིའི་གཟིགས་སྐོར་སྐབས་གསར་འགོད་པས་བཀའ་འདྲི་ཞུ་སྐབས། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཝི་ཇེ་གོ་ཁེལ་གྱིས་ཐེངས་འདིའི་གཟིགས་སྐོར་གྱི་མཇལ་འཕྲད་སྐབས་གོང་ཞུས་རྒྱ་ནག་དང་འབྲེལ་བའི་གནས་ཚུལ་སྐོར་གང་ཡང་བཀའ་མོལ་བྱུང་མེད་རེད་ཅེས་གསུངས་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡིན། རྒྱ་ནག་གི་ཤུགས་རྐྱེན་རྒྱལ་སྤྱིའི་ནང་ཤུགས་ཆེ་ཐབས་རྒྱས་འགྲོ་བཞིན་པའི་སྐབས་དེར། ཨ་མི་རི་ཀ་དང་རྒྱ་གར་གཉིས་མཉམ་འབྲེལ་གྱི་ཐོག་ནས་དེར་ཁ་གཏད་གཅོག་དགོས་ཀྱི་ཡོད་པ་རེད་ཅེས་གནས་ཚུལ་དབྱེ་ཞིབ་པ་ཚོས་བརྗོད་ཡོད་པ་རེད། དེ་ཡང་རྒྱ་གར་གྱི་རྒྱལ་སྤྱིའི་སྲིད་བྱུས་ཚན་པའི་འབྲེལ་ཡོད་གནད་ཡོད་མི་སྣ་སྐུ་ཞབས་ནཱ་ཏིམ་ཕ་ཞུ་བས། ད་ཆ་རྒྱ་གར་གྱི་དམག་མིའི་དཔུང་ཤུགས་དང་། རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་པར་བརྟེན། དེར་གདོང་ལེན་ཁ་གཏད་གཅོག་རྒྱུ་མ་ལྕོགས་པ་ཡིན་ན། རྒྱ་ནག་གི་ཤུགས་རྐྱེན་འདིའི་ཐོག་ནས་རྒྱ་གར་གྱི་དམག་དོན་ལས་དོན་ལ་སོགས་པའི་ལས་དོན་མང་པོའི་ཐོག་ལ་ཧ་ཅང་གི་ཉེན་ཚབས་ཆེན་པོ་ཆགས་རྒྱུ་ཡིན་པ་རེད་ཅེས་གསལ་སྟོན་གནང་འདུག། ཡང་ཁོང་གིས་མུ་མཐུད་གསུངས་ན། གནད་དོན་འདི་འདྲའི་ཐོག་ནས་ཨ་མི་རི་ཀ་དང་རྒྱ་གར་གཉིས་མཉམ་འབྲེལ་གྱི་ཐོག་ནས་མགྱོགས་མྱུར་དམག་དོན་གྱི་ནུས་ཚད་ཤུགས་ཆེ་རུ་གཏོང་རྒྱུའི་དུས་ཚོད་དུ་སླེབས་ཡོད་པ་རེད་ཅེས་གསལ་སྟོན་གནང་འདུག། དེ་ནང་བཞིན་ཡང་སྐུ་ཞབས་ཕ་ཡིས་རྒྱ་གར་གྱི་ཕྱོགས་ནས། རྒྱ་གར་རྒྱ་མཚོའི་མངའ་ཁུལ་དུ་དེ་བས་ཀྱི་ལས་དོན་གཟབ་ནན་སྤེལ་དགོས་པ་དང་། ཨ་མི་རི་ཀ་དང་མཉམ་དུ་དམག་སྦྱོང་གནང་བའི་ཐོག་དེ་བཞིན་ཉི་ཧོང་དང་ཨོ་སི་ཁྲུ་ལི་ཡ། ལྷོ་ཀོ་རི་ཡ་དང་ཝེ་ཏི་ནམ་སོགས་ཀྱི་ནང་མཉམ་འབྲེལ་ཡག་པོ་ཞིག་བཙུགས་དགོས་ཀྱི་ཡོད་པ་རེད་ལ། རྒྱ་གར་གཞུང་གིས་སིང་ག་པུར་ཤར་ངོས་སུ་མཚོ་དམག་གནམ་གྲུ་བཏང་ནས་ཞི་བདེ་རྒྱ་མཚོའི་ནུབ་ཕྱོགས་ངོས་སུ་ནུས་ཤུགས་མངོན་ཐུབ་པ་ཞིག་གཏོད་གནང་དགོས་ཀྱི་རེད་མ་གཏོགས། དེ་ལས་ལྷག་པའི་གདེང་པ་ང་ཚོར་ཡོད་མ་རེད་ཅེས་སྐུ་ཞབས་ཕ་ཡིས་གསལ་སྟོན་གནང་འདུག། གང་ལྟར་འདི་སྐབས་རྒྱལ་སྤྱིའི་སྤྱི་ཚོགས་ནང་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཞིག་ཁྱབ་གདལ་འགྲོ་བཞིན་པའི་སྐབས་དེར། ཨ་མི་རི་ཀ་དང་རྒྱ་གར་གཉིས་བར་ཟུང་འབྲེལ་གྱི་ཐོག་ནས་རྒྱ་ནག་ལ་ཁ་གཏད་གཅོག་དགོས་རྒྱུ་འདི་གལ་འགངས་ཆེན་པོ་ཞིག་ཡིན་པར་རྒྱ་གར་གྱི་ཆབ་སྲིད་མི་སྣ་ཚོས་གཟིགས་ཀྱི་ཡོད་པ་རེད། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་ལྷན་དུ་མཇལ་འཕྲད་ཀྱིས་རྡུལ་ཕྲན་གོ་མཚོན་མཚམས་འཇོག་སྐོར་བཀའ་བསྡུར་གནང་རྩིས་ཡོད་ཅེས་གསུངས་ཡོད་པའི་གནས་ཚུལ་འདུག། འདི་ལོ་ཕྱི་ཟླ་3་པའི་ནང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ཨ་མི་རི་ཀའི་སྲིད་འཛིན་དང་དངོས་སུ་མཇལ་འཕྲད་ཀྱིས་ཀོ་རི་ཡའི་མཚོ་གླིང་དུ་རྡུལ་ཕྲན་གོ་མཚོན་གྱི་བཀག་ཉར་སེལ་རྒྱུའི་འདུན་པ་བཏོན་པ་ལྟར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཀྱང་བྱང་ཀོ་རི་ཡའི་རེ་འདུན་གང་བཏོན་པ་དེར་བསྔགས་བརྗོད་གནང་བ་དང་ཆབས་ཅིག་ཏུ། གལ་སྲིད་དེ་དངོས་འབྲེལ་ཡིན་ན། འདི་ལོ་ཕྱི་ཟླ་5་པའི་ནང་མཇལ་འཕྲད་གནང་རྒྱུའི་ཁས་ལེན་ཡང་གནང་ཡོད་རེད། དེའི་བར་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མིང་གནང་འདོད་མེད་པའི་དཔོན་རིགས་ཤིག་གིས། བྱང་ཀོ་རི་ཡའི་དབུ་ཁྲིད་ཀྱིས་ཨ་རིའི་སྲིད་འཛིན་དང་མཇལ་འཕྲད་ཀྱིས་རྡུལ་ཕྲན་གོ་མཚོན་གྱི་བཀག་ཉར་སེལ་རྒྱུའི་འདུན་པ་བཏོན་པ་ཙམ་གྱིས་བཟང་ཕྱོགས་ཀྱི་ཁོར་ཡུག་ཡིན་པར་ངོས་འཛིན་གྱིས་ཡུལ་གཉིས་དབར་ཐད་ཀར་འབྲེལ་བ་གནང་མུས་ཡིན་ལུགས་གསུངས་གནང་འདུག། རེས་གཟའ་སྤེན་པའི་ཉིན་ཨ་མི་རི་ཀའི་སི་ཨེན་ཨེན་བརྙན་འཕྲིན་ལས་ཁང་གིས་གནས་ཚུལ་ཞིག་སྤེལ་བར་གཞིགས་ན། བྱང་ཀོ་རི་ཡའི་དབུ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་ཊམ་རྣམ་གཉིས་མཇལ་འཕྲད་སྐོར་ཕན་ཚུན་གསང་བའི་ཐོག་ནས་འབྲེལ་ལམ་གནང་མུས་ཡིན་པ་དང་། དེ་ཡང་འབྲེལ་ལམ་གནང་ཕྱོགས་ཀྱི་བརྒྱུད་ལམ་དེ་ཡང་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གི་འགན་འཛིན་གསར་པར་བསྐོ་གཞག་ངེས་རན་པ་མའིག་པོམ་པེ་ཡིས་སྣེ་ཁྲིད་གནང་གི་ཡོད་ལུགས་འགྲེལ་བརྗོད་གནང་འདུག། RSS་ཞེས་པའི་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་འགོ་ཁྲིད་ཞིག་གིས། རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་འདུག། India Today་ཞེས་པའི་རྒྱ་གར་གསར་ལས་ཁང་གིས་སྤྱི་ཚེས་9་ཉིན་གནས་ཚུལ་སྤེལ་བར་ལྟར་ན། གོང་ཞུས་RSS་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་འགོ་ཁྲིད་ཀུ་མར་མཆོག་གིས་སྤྱི་ཚེས་8་ཉིན་དཔེ་དེབ་འགྲེམས་སྤེལ་བྱེད་སྒོ་ཞིག་གི་ཐོག་ཏུ། རྒྱ་ནག་གི་རྒྱ་སྐྱེད་འཆར་གཞི་ལ་རྒོལ་ཐབས་ཆེད་དུ་རྒྱ་ནག་ལ་དམག་དོན་གྱི་སྟོབས་ཤུགས་ཐོག་ནས་ཕམ་ཉེས་གཏོང་ཐུབ་ཀྱི་མེད་ན་ཡང་། རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་འཇོག་བྱས་ཏེ། དཔལ་འབྱོར་ལ་ཤུགས་རྐྱེན་སྤྲོད་རྒྱུ་དེ་ནི་དགོས་ངེས་ཅན་ཞིག་ཡིན་པ་རེད་ཅེས་གསུངས་འདུག། རྒྱ་གར་དང་བོད་ཀྱི་མཛའ་གྲོགས་ཚོགས་པ་གསར་འཛུགས་གནང་མཁན་གོང་ཞུས་སྐུ་ཞབས་ཀུ་མར་མཆོག་གིས་མུ་མཐུད་གསུངས་ན། རྒྱལ་ཁབ་གཞན་གྱིས་རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་བཞག་པའི་ལས་དོན་སྤེལ་བ་དེར། རྒྱ་ནག་ལས་སླ་པོའི་སྒོ་ནས་ཕམ་ཉེས་གཏོང་ཐུབ་ཀྱི་ཡོད་པ་རེད་ཅེས་དང་། ཡང་ཁོང་གིས་རྒྱ་ནག་གི་རྒྱ་སྐྱེད་ལས་དོན་འཆར་གཞིའི་དགོངས་ཚུལ་གསུངས་པའི་ནང་། རྒྱ་ནག་གིས་རྒྱ་གར་ཟུར་དུ་ཕུད་པའི་ཆེད། ལོ་མང་རིང་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་དང་མ་ཡན་མར། བལ་ཡུལ་དང་། སི་རི་ན་གར། དེ་བཞིན་པ་ཀི་སི་ཐན་བཅས་ནང་མ་དངུལ་མང་པོ་བཏང་ནས་ལས་འཆར་གསར་འཛུགས་གནང་བཞིན་ཡོད་པ་རེད་ཅེས་གསུངས་པ་དང་སྦྲགས། རྒྱ་ནག་གིས་རྒྱ་གར་གཙོ་བོ་བྱས་པའི་ཁྱིམ་མཚེས་རྒྱལ་ཁབ་བར་དང་མཛའ་བརྩེའི་འབྲེལ་ལམ་མུ་མཐུད་དུ་རྒྱུན་འཛིན་ལག་བསྟར་བྱས་པ་ཡིན་ན་ཡང་། གང་འདྲ་ཞིག་བྱས་ནས་བཤད་ན་ཡང་ང་ཚོ་ཚང་མས་ཡིད་ཆེས་བྱེད་ཐབས་མེད་པ་རེད་ཅེས་དང་། རྒྱ་ནག་གིས་བོད་དབང་བསྒྱུར་བྱས་པ་བཞིན་མ་འོངས་རྒྱལ་ཁབ་གཞན་ནང་དུ་ཡང་དེ་དག་དཀའ་ངལ་འཕྲད་སྲིད་ཀྱི་རེད་ཅེས་གསལ་སྟོན་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཇ་ཝ་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་འདི་ལོའི་མཁས་དབང་ཟླ་བ་ནོར་བུ་ལགས་དམ་པ་དེ་ཉིད་རྗེས་དྲན་གྱི་འདུ་འཛོམས་ཐོག་གཏམ་བཤད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ནས་མཁོ་སྤྲོད་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་ཟླ་4་པའི་ཚེས་9་ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་སློབ་ཆེན་དེའི་བོད་དོན་གླེང་སྟེགས་ཞེས་པའི་ཚོགས་ཆུང་གིས་གོ་སྒྲིག་བྱས་པའི་མཁས་དབང་ཟླ་བ་ནོར་བུ་ལགས་རྗེས་དྲན་གྱི་མཁས་པའི་གཏམ་བཤད་ཀྱི་ཚོགས་འདུ་ཐེངས་བཞི་པ་ཚོགས་ཡོད་པ་དང་། ཐེངས་འདིའི་གཏམ་བཤད་ཚོགས་འདུའི་ཐོག་ཏུ་ཁ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་ཡོད་པའི་ཀོ་ལིམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཚེ་རིང་ཤཱཀྱ་ལགས་དང་། ལྡི་ལིའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་འབུམ་རམས་པའི་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་མ་དང་། ཕྱི་རྒྱལ་གྱི་སློབ་མ་ཁག་ཅིག་གིས་བོད་དོན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་གཏམ་བཤད་དང་དྲི་བ་དྲིས་ལན་སོགས་མཛད་ཡོད་པ་རེད། ཐོག་མར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སློབ་མ་རྒྱལ་མཚན་ལགས་ཀྱིས་ཚོགས་འདུའི་ངོ་སྤྲོད་གནང་དོན་དུ། ཐེངས་འདིའི་སྐབས་བཞི་པའི་མཁས་དབང་ཟླ་བ་ནོར་བུ་ལགས་རྗེས་དྲན་གྱི་ཚོགས་འདུའི་ཐོག་ཏུ་སྐུ་མགྲོན་གཙོ་བོ་སློབ་དཔོན་ཚེ་རིང་ཤཱཀྱ་ལགས་དང་། སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་རྣམ་གཉིས་གཙོས་པའི་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། མཁས་དབང་ཟླ་བ་ནོར་བུ་ལགས་ནི་བོད་ཀྱི་སྤྱི་ཚོགས་ཚན་རིག་པའི་ཁྲོད་ཀྱི་མི་སྣ་གལ་ཆེན་ཞིག་ཡིན་པ་དང་། ཁོང་གིས་བོད་ཀྱི་སྤྱི་ཚོགས་ལམ་ལུགས་ཤེས་རྟོགས་བྱེད་པར་སྤྱི་ཚོགས་ཚན་རིག་ནང་གི་ཐབས་ལམ་སྣ་མང་བེད་སྤྱོད་བྱས་པར་མ་ཟད། དཔེ་དེབ་སྣ་ཚོགས་འབྲི་རྩོམ་གནང་བ་ལ་བརྟེན་ནས་བོད་དང་བོད་མིའི་གནས་ཚུལ་འཛམ་གླིང་མི་མང་ལ་གསལ་སྟོན་གནང་ཡོད་པ་རེད་ཅེས་ངོ་སྤྲོད་གནང་བྱུང་། དེ་ནས་སློབ་དཔོན་ཚེ་རིང་ཤཱཀྱ་ལགས་ཀྱིས་མཁས་དབང་ཟླ་བ་ནོར་བུ་ལགས་ཀྱི་མི་ཚེའི་ལྟ་བ་དང་འབྲེལ་བའི་གཏམ་བཤད་གནང་དོན། And I titled this talk, his memorial talk, actually called it the Interrogating the Red Star, you know. So most of his work, if you look at it, if there's a single thread that is in all his publication, you really, what he is constantly questioning the relationship between Tibet and China. and its historical origins and its instruments of the rule and also his thinking about future possible solution to the Tibet problem. So he's a sort of person, he looks at a problem not just on a superficial level, he really goes deep, deep down into the issue and analyzes every aspect to try to comprehend. དེ་བཞིན་དུ་མཁས་དབང་ཟླ་བ་ལགས་ཀྱིས་རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་ལ་ལྟ་སྟངས་དང་བོད་ཀྱི་རིག་གཞུང་གི་ཐོག་ལ་སྲིད་བྱུས་གནང་བའི་ཐབས་ལམ་གྱི་བསམ་ཚུལ་སོགས་འགྲེལ་བརྗོད་གནང་ཡོད་པ་རེད། དེ་ནས་བོད་དོན་གླེང་སྟེགས་ཀྱི་ཚོགས་མི་ཕུན་ཚོགས་ཆོས་འཕེལ་ལགས་ཀྱིས་ཐེངས་འདིའི་རྗེས་དྲན་ཚོགས་འདུ་འདི་སྔོན་མ་དང་མི་འདྲ་བར་གོ་སྒྲིག་བྱས་ཡོད་པ་སོགས་ཀྱི་སྐོར་ལ་གསར་འགོད་པར་བརྗོད་དོན། མཁས་དབང་ཟླ་བ་ནོར་བུ་རྗེས་དྲན་གྱི་དེ་རིང་གི་གཏམ་བཤད་བཞི་པ་འདི་ཆགས་བསྡད་ཡོད་རེད་རོ། སྤྱིར་བཏང་ང་ཚོའི་གི་འདི་2015་ནས་བྱས་ནས་ང་ཚོའི་གི་ད་མཁས་དབང་ཟླ་བ་ནོར་བུ་རྗེས་དྲན་གྱི་ཚོགས་འདུ་ལབ་ནས་Symposium in the Memory of Professor ཟླ་བ་ནོར་བུ་ལབ་འདི་འདྲས་ཀྱི་ཚོགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོའི་གི་ད་ལོ་དེ་འགྱུར་བ་བཏང་ནས་ང་ཚོའི་གི་མཁས་དབང་ཟླ་བ་ནོར་བུ་མེ་མོ་རི་ཡལ་ལེག་ཅར་ལབ་ནས་མཁས་དབང་ཟླ་བ་ནོར་བུ་རྗེས་དྲན་གྱི་གཏམ་བཤད་ལབ་ནས་འདི་བཟོས་རེད། འདི་བཟོས་དགོས་ཡ་གི་རྒྱུ་མཚན་དེ་ག་རེ་སྒང་ལ་ཐུག་བསྡད་ཡོད་ལབ་ན། སྔོན་མ་ཡིན་ན་ང་ཚོ་བརྗོད་གཞི་མང་པོ་ཅིག་ལ་ད་ང་ཚོའི་གི་བོད་དོན་དང་འབྲེལ་བའི་བརྗོད་གཞི་མང་པོ་ཅིག་ལ་ང་ཚོའི་གི་འདི་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱེད་ཡ་དང་གཏམ་བཤད་བྱེད་ཡ་འདི་བྱེད་ཀྱི་ཡོད་རེད། ད་ལན་ཡིན་ན་བོད་དང་འབྲེལ་བའི་ཨ་ནི་བརྗོད་གཞི་ཁ་ཚང་གཅིག་གི་ཐོག་ལ་ཨ་ནི་ང་ཚོའི་གི་ཞིབ་འཇུག་བྱེད་ཡ་དམིགས་ཡུལ་དེ་བྱས་ནས་ཨ་ནི་བོད་ཀྱི་མཁས་དབང་རྒན་གྲས་ཅིག་ད་དམིགས་ཡུལ་གཉིས་པ་དེ་ག་རེ་ལབ་ན་གཞོན་སྐྱེས་བོད་རིགས་གཞོན་སྐྱེས་བྱས་དེ་ཚོ་ལ་གོ་སྐབས་བསྐྲུན་ཡ། ད་དེའི་ཐོག་ནས་སྡིངས་ཆ་དེའི་ཐོག་ནས་ཁོང་ཚོ་ལ་ཅིག་གོ་སྐབས་བསྐྲུན་ཡ་བྱོས་ར། དེ་ང་ཚོའི་གི་ད་དམིགས་ཡུལ་གལ་ཆེ་ཤོས་གཉིས་པ་དེ་ཆགས་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་འཛམ་གླིང་གློ་ནད་ཊི་བི་སྔོན་འགོག་གི་ཉིན་མོ་དང་བསྟུན། རྒྱ་གར་བོད་པའི་སྤྱི་ཚོགས་ནང་གློ་ནད་ཊི་བི་སྔོན་འགོག་ཡར་རྒྱས་ཕྱིན་ཡོད་ན་ཡང་ད་དུང་རྒྱ་གར་གྱི་ཡུལ་མི་ལས་བོད་པའི་ནང་ནད་དེ་འགོས་ཁྱབ་ཆེ་བའི་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་པའི་སྐོར་གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། འཛམ་གླིང་ནང་ལོ་ལྟར་ཕྱི་ཟླ་3་པའི་ཚེས་24་ཉིན་མོ་དེར་གློ་ནད་ཊི་བི་འགོས་ནད་དེ་ཡིས་འཛམ་གླིང་མང་ཚོགས་དང་སྤྱི་ཚོགས་དཔལ་འབྱོར་ལ་ཚབས་ཆེའི་དོ་ཕོག་བཟོ་གི་ཡོད་པའི་གནས་ལུགས་ངོ་སྤྲོད་ཡོང་བ་བྱས་ཏེ། རྒྱལ་སྤྱིའི་ཐོག་ནས་གློ་ནད་ཊི་བི་འགོས་ནད་དེ་རྩ་མེད་བཟོ་ཐབས་འབད་བརྩོན་ཡོང་ཐབས་གནང་བཞིན་ཡོད་ལ། ལྷག་པར་དུ་ལོ་ངོ་བཅུ་ཕྲག་འགའ་ཤས་དེའི་རིང་འཛམ་གླིང་ཁྱོན་ཡོངས་སུ་གློ་ནད་ཊི་བིའི་ཐོག་ལ་སྔོན་འགོག་ལས་དོན་ཡར་རྒྱས་དང་སྨན་བཅོས་ཀྱི་ལག་རྩལ་འཕེལ་རྒྱས་ཕྱིན་ཡོད་ན་ཡང་། ད་དུང་གློ་ནད་ཊི་བི་དེ་ནི་འཛམ་གླིང་ནང་འགྲོ་བ་མིའི་ཚེ་སྲོག་འཕྲོག་མཁན་གྱི་འགོས་ནད་གཙོ་བོ་ཞིག་ཏུ་གནས་ཡོད་པ་དང་། དེ་ནི་ཉིན་རེའི་ཆུ་ཚོད་སྐར་ཆ་18་ཐོག་གློ་ནད་ཊི་བི་ནད་པ་རེ་རེ་དང་། ཉིན་རེར་གློ་ནད་ཊི་བི་ནད་པ་4500་འདས་གྲོངས་སུ་འགྲོ་བའི་ཁར། དེའི་ཐོག་ནད་པ་ཁག་ཅིག་ལ་འགོས་ནད་དེའི་ནད་འབུ་སྨན་བཅོས་མ་ཚུགས་པའི་དཀའ་ངལ་དེ་ཡིས་གཞི་རྩའི་ནད་དེ་རྩ་མེད་གཏོང་བར་འགོག་རྐྱེན་ཆེན་པོ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། དེ་བཞིན་བྱེ་བྲག་ཏུ་རྒྱ་གར་བོད་པའི་སྤྱི་ཚོགས་ནང་ལ་མཚོན་ན། ཉེ་ཆར་ཕྱི་ཟླ་3་པའི་ཚེས་14་ནས་24་བར་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་བོད་མི་མང་སྤྱི་འཐུས་སྐབས་16་པའི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་ལ། རྒྱ་གར་ནང་གི་བོད་པ་གློ་ནད་ཊི་བི་ནད་པའི་ཐོ་གཞུང་ཡོད་མེད་སྐོར་བཀའ་འདྲི་ཞུས་པའི་སྐབས། འཕྲོད་བསྟེན་ལས་ཁུངས་སུ་2012་ནས་16་བར་དུ་བོད་མི་གནས་སྡོད་བྱེད་ཡུལ་བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་གཙོས་པའི་ས་གནས་ཁག་དྲུག་གི་བོད་པའི་སྨན་ཁང་ནས་ཐོ་གཞུང་ཕུལ་བར་ལོ་རེར་ནད་པ་300་ནས་400་བར་བྱུང་ཡོད་པའི་སྙིང་བསྡུས་ཤིག་ངོ་སྤྲོད་གནང་ཡོད་པ་རེད། སྙིང་བསྡུས་ཅིག་ཞུས་བཞག་པ་ཡིན་པ་ཡིན་ན། 2012་ནས་བྱས་ནས་16་བར་དུ་ཡོད། ད་12་དེ་ལ་ཨ་ནི་434་རེད་ཤག 13་ལ་395། 14་ལ་337། 15་ལ་357། 2016་ལ་343་ལ་བྱས་ནས་དེ་འདྲའི་གི་གྲངས་ཐོ་ཆགས་བསྡད་ཡོད། ཨ་ནི་འདི་གྲངས་ཐོ་ཡོང་ས་འདི་བདེ་ལེགས་སྨན་ཁང་རེད། སྦེལ་ཀོབ་སྨན་ཁང་། བདེ་སྐྱིད་གླིང་སྨན་ཁང་། ཧུན་སུར་སྨན་ཁང་། ཀོ་ལི་གྷལ་སྨན་ཁང་། མོན་གྷོ་སྨན་ཁང་། མན་པཊ་སྨན་ཁང་། དེ་ནི་འདུག་སེ་སླེབས་བསྡད་ཡོད་ཞུ་ཡ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་ཡན་ལག་སྨན་ཁང་སོགས་སྤྱི་ཚོགས་ནང་སེམས་ཁུར་ཅན་དང་འབྲེལ་ཡོད་ཁག་གིས་བོད་མིའི་སྤྱི་ཚོགས་ནང་ད་བར་གློ་ནད་ཊི་བི་སྔོན་འགོག་ལས་དོན་རིམ་པ་སྤེལ་བར་གྲུབ་འབྲས་ཆེན་པོ་ཐོན་ཏེ། དེ་སྔ་ལས་ནད་པ་ཉུང་དུ་ཕྱིན་ཡོད་ན་ཡང་། ད་དུང་བོད་པ་མི་འབོར་མང་བ་གནས་ཡུལ་རྒྱ་གར་ཡུལ་མི་ལས་བོད་པའི་ནང་གློ་ནད་ཊི་བི་ན་མཁན་གྲངས་ཀ་མང་བའི་དཀའ་ངལ་མུ་མཐུད་དུ་གནས་ཡོད་པའི་སྐོར། ཨ་རིའི་ཇོན་སི་ཧོབ་ཀིན་སྨན་ཁང་དུ་གློ་ནད་ཊི་བིའི་ཐོག་ལ་ཞིབ་འཇུག་གནང་མཁན་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་གཟིགས་ཚུལ་ཇི་བྱུང་ཞིག་གསུངས་པའི་ནང་། ང་ཚོའི་སྤྱི་ཚོགས་ནང་ལ་ཡང་ཊི་བི་དེ་འབེལ་པོ་རེད། ཊི་བི་གྲངས་ཀ་ཐོག་ཚད་དང་མ་སོང་ན་འདི་བརྩིས་ཡོང་དུས་རྒྱ་གར་དང་བརྩིས་ན་ལྡབ་གསུམ་ཞིག་གི་ཆགས་བསྡད་ཡོད་རེད། མི་འབུམ་གཅིག་ནང་ལོགས་ནས་400 500་དེ་འདྲས་ཅིག་སླེབས་བསྡད་ཀྱི་ཡོད་རེད། རྒྱ་གར་སོགས་འདྲ་ཆ་བཞག་པ་ཡིན་ན་མི་འབུམ་གཅིག་ནང་ལོགས་ནས་ཊི་བི་གི་གྲངས་ཐོག་ཚད་དེ་200་མན་དེ་འདྲས་རུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་བལྟས་ཡོང་དུས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཊི་བི་གི་གྲངས་ཀ་ཐོག་ཚད་དེ་མཐོ་པོ་ཞིག་ཆགས་བསྡད་ཡོད། ཡིན་པ་ཡིན་ནའི་སྔོན་མ་རྩིས་རྒྱག་པ་ཡིན་ན་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ལོ་20 30་གོང་ལ་ཡང་ཧང་སང་ཡ་མཐོ་པོ་རེད། བློ་ཡུལ་ལས་འདས་པ། འདས་པའི་ལོ་10་ཅིག་གི་ནང་ལོགས་ལ་ཤུགས་མང་པོ་ཞིག་བརྒྱབ་ཡོད་རེད། དེའི་འབྲས་བུ་ཐོན་ཡོད་རེད། འབྲས་བུ་ཐོན་པ་ལ་བརྟེན་བྱས་ང་ཚོའི་ཊི་བི་གྲངས་ཚད་དང་མ་སོང་ན་དེ་སྔོན་མ་མི་འབུམ་གཅིག་ནང་ལོགས་ནས་800 900་དེ་འདྲས་ནས་ད་ད་ལྟ་400་ཡས་མས་ཅིག་ལ་ཡར་ཟག་ཡོད་རེད། ཡིན་པ་ཡིན་ན་ད་དུང་མཐོ་པོ་རེད། དམིགས་བསལ་རྒྱ་གར་ནང་གི་བོད་ཕྲུག་དང་ལོ་གཞོན་པའི་ནང་འགོས་ནད་འདི་ཁྱབ་ཆེ་བའི་དཀའ་ངལ་ཞིག་ཏུ་གནས་ཡོད་པར་བརྟེན། བོད་ཕྲུག་ཚོའི་འཚར་ལོངས་དང་བདེ་ཐང་ཆེད་དུ་འགོས་ནད་འདི་རྩ་འགོག་གཏོང་རྒྱུའི་ལས་དོན་ཞིག་ལག་བསྟར་བྱ་རྒྱུར་དགེ་མཚན་ཆེ་བ་དང་གྲུབ་འབྲས་ཀྱང་བཟང་བ་ཡོང་རྒྱུར་དམིགས་ཏེ། ཨ་རིའི་ཇོན་སི་ཧོབ་ཀིན་སྨན་ཁང་གི་གློ་ནད་ཊི་བི་ཚན་པ་དང་བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་གཉིས་ཟུང་འབྲེལ་གྱིས་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་ནང་གློ་ནད་ཊི་བི་འགོས་ནད་དེ་རྩ་མེད་བཟོ་བའི་ལས་དོན་དེ་2017་ལོའི་ཕྱི་ཟླ་4་པའི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལའི་རྡ་ཤོད་བོད་ཕྲུག་ཁྱིམ་སྡེའི་སློབ་མ་ནས་དངོས་སུ་འགོ་བཙུགས་ཡོད་པ་དང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཕྲུག་ཚོའི་ཚེ་སྲོག་ནི་བོད་མི་རིགས་ཀྱི་རྩ་བ་ཡིན་པ་དང་། ལས་གཞི་བཟང་པོ་དེས་བོད་མི་རྒན་རབས་དང་ལྷག་དོན་བོད་ཕྲུག་ཚོས་ལྷོད་གཡེང་དུ་མ་བཏང་བར་གྲུབ་འབྲས་མངོན་འགྱུར་ཡོང་བར་ཚང་མས་ཕྱར་གྲུ་མཉམ་འདེགས་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། བར་སྐབས་གློ་ནད་འདི་ཧ་ལམ་ད་ཁྱབ་ཆེན་པོ་ཅིག་ཆགས་བསྡད་པའི་བཟོ་འདྲ་ཅིག་ལྷག་པར་ཅིག་ང་རང་ཚོའི་གཞོན་སྐྱེས་ནང་ལོགས་ལ་ཡ་སློབ་གྲྭ་ཕྲུ་གུ་ནང་ལོགས་ལ་ཡོང་བསྡད་ཡ་ཅིག་ད་འདི་ཡང་ན་ཚ་ཕ་གི་ཅིག་སྨན་བཅོས་བྱས་ནས་སེལ་ཐབས་མེད་པ་ཅིག་ཡིན་ན་ད་གནས་ཚུལ་ཁག་ཁག་རེད་པ། ད་གློ་ནད་འདི་ཁོ་དེང་སང་གི་ད་སྨན་བཅོས་ཀྱི་ཐོག་ནས་ཕར་སེལ་ཐུབ་ཡ་ཅིག་ད་འདི་ང་ཚོ་མི་གྲོགས་པོ་ཚོས་འདི་བཤད་ཡ་ལ་ད་ཟི་རོ་ཟེར་ནས་ཕྱིན་ཆད་པའི་རྩ་མེད་བཟོ་ཐུབ་ཡ་ཅིག་གི་དེ་འདྲ་ཅིག་ད་འགྲུབ་ཐུབ་ཡ་ཅིག་གི་ད་སྨན་བཅོས་ཀྱི་ད་ལས་འགུལ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་ང་ཚོ་བོད་རིགས་ད་ཅིག་གཞིས་ཆགས་ཁག་ནང་ལ་ཡིན་ནའི་རེད། ད་ཁ་ཐོར་བྱས་པ་ཡིན་ནའི་རེད། ད་ཚང་མ་ལོག་ཨ་ནི་དེ་དམིགས་བསལ་གྱི་ད་ལྷོད་ཡངས་མ་བཏང་བྱས་ད་ཊི་བི་ནད་སྐོར་ད་ཟ་རུ་བྱས་ཅིག་ཡིན་ན་འཕྲལ་སེལ་འཕྲལ་སེལ་གྱི་སྨན་ཟས་དེ་ཡང་འདི་མེད་པ་བྱས། ད་དེ་ཁོ་རང་རིགས་གཅིག་རྐང་འཛིན་གྱི་མི་ཚོས་བསླབ་བྱ་རྒྱབ་བཞག་ད་ཅིག་སྨན་ཟ་དེ་ཚོ་བྲལ་ཏེ་ཁོ་རང་ནད་གཙང་སེལ་ཐུབ་ཡག་ཅིག་ཐབས་ཤེས་ཡོད་པ་ཡིན་དུས་ཙང་ནས་ད་འདི་ཚང་མས་ལྷོད་ཡངས་མ་སོང་ཅིག་ཨ་ནི་དོ་སྣང་ཆེན་པོ་བྱས་ནས་ཧུར་བསྐྱེད་བྱེད་རོགས་ཅིག་ཟེར་ཡ་ཡིན། ཨ་ནི་ལྷག་པར་དུ་ཡང་ང་ཚོ་གཞོན་སྐྱེས་སྤུ་གུ་ཚོས་ད་ཅིག་སྤུ་གུ་ཚོ་ཏོག་ཏོག་ཙམ་ན་བ་ཡིན་ན་དེ་ཅིག་སྣང་མེད་དུ་ཤོར་བསྡད་ཡ་ཅིག་གི་དེ་འདྲ་ཡང་ཁོ་ཡོང་སྲིད་པ་རེད། ས་དེ་ཊི་བི་ན་ཚ་ཡོད་མཁན་དེ་ཚོའི་གྲས་དེ་ལྷོད་ཡངས་མ་སོང་བྱས་ཨ་ནི་ཚང་མས་གཟབ་གཟབ་བྱེད་རོགས་གྱིས་ང་དེ་ཟེར་ཡ་ཡིན། སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ད་བར་གློ་ནད་ཊི་བི་ནད་ལ་སྔོན་འགོག་དང་ཞིབ་འཇུག་སྨན་བཅོས་གནང་བའི་ལས་དོན་ཉམས་མྱོང་ནས་བོད་པའི་སྤྱི་ཚོགས་ནང་གློ་ནད་ཊི་བི་རྩ་འགོག་གཏོང་བར་མི་བྱེ་བྲག་གི་ལས་དོན་ཁོ་ནས་གྲུབ་འབྲས་ཆེར་ཐོན་དཀའ་བར་བརྟེན། གཞུང་དང་སྤྱི་ཚོགས་ཚོགས་སྡེ་སྨན་ཁང་སོགས་ཕྱོགས་ཡོངས་ཀྱི་རྒྱབ་སྐྱོར་དང་འགན་འཁུར་བཞེས་དགོས་པ་གལ་ཆེན་པོ་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། སྤྱི་ཚོགས་ཀྱི་ན་ཚ་འདི་མེད་པ་བཟོ་ཡ་ལ་ཡ་སྤྱི་ཚོགས་ཀྱིས་བཟོ་ཐུབ་ཀྱི་རེད། མི་སྒེར་གཅིག་གིས་དང་ཨེམ་ཆི་ཁ་ཤས་ཅིག་གིས་ལས་ཀ་བྱས་ཅིག་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་ནི་སྤྱི་ཚོགས་ལབ་དུས་ང་ཚོའི་གཞུང་གལ་ཆེ་ཤོས་ཆགས་བསྡད་ཡོད་རེད། གཞུང་ཟེར་དུས་དབུ་ཁྲིད་རེད། ཆབ་སྲིད་ཀྱི་དབུ་ཁྲིད་དེ་ཧང་སང་གལ་ཆེན་པོ་ཆགས་བསྡད་ཡོད་རེད། བཀའ་ཤག་ནས་དབུས་པའི་འཕྲོད་བསྟེན་ལས་ཁུངས་ད་ག་ནང་བཞིན་པའི་སྨན་ཁང་ཚང་མས་ཐུགས་འགན་ཅིག་བཞེས་གོ་རྟོགས་སྤེལ་དེ་འདྲས་བྱས་ཅིག་ཤུགས་བརྒྱབ་ན་ཤུགས་གཅིག་ཐེབས་ཀྱི་རེད། དེ་ལས་གལ་འགངས་ཆེ་བ་ནི་དོ་བདག་རང་ཉིད་ནས་དུས་རྒྱུན་ནས་འཕྲོད་བསྟེན་ལ་དོ་སྣང་བྱས་ཏེ་ཁ་ལག་ཟས་བཅུད་ལྡན་པ་ཟ་བ་དང་བདེ་ཐང་ལ་གནོད་པའི་བཟའ་བཏུང་སྤང་བླང་བྱས་པའི་ཐོག་ནས་རང་དང་ནང་མི་བུ་ཕྲུག་སོགས་ལོ་7་8་ལས་མང་བ་བརྒྱབ་པ་དང་ཚ་བ་འབར་བ། ཟས་ཀྱི་དང་ག་མེད་པ། ལུས་པོའི་ནང་ཁྲག་འདོན་པ་སོགས་གློ་ནད་ཊི་བི་ཡི་དོགས་པ་ཡོད་པའི་ནད་རྟགས་ཐོན་པའམ། ཡང་ན་ཁྱིམ་ཚང་ནང་གློ་ནད་ཊི་བི་ནད་པ་ཡོད་ན་ནང་མི་རྣམས་ངེས་པར་དུ་སྨན་ཁང་དུ་བརྟག་དཔྱད་བྱ་དགོས་པའི་ལམ་སྟོན་གནང་ཡོད་པ་རེད། དང་པོ་དེ་སོ་སོའི་འཕྲོད་བསྟེན་ལ་ཡང་སོ་སོ་དོ་སྣང་བྱས་ཏེ་ཁ་ལག་ཡག་པོ་ཟ། ཐ་མག་འཐུང་ཡ་དང་དེ་ཚོ་གཟུགས་པོ་ལ་གནོད་ཀྱི་རེད། ཐ་མག་གིས་ཊི་བི་བཟོ་གི་མ་རེད་དེ་ཐ་མག་མང་པོ་འཐུང་གི་ཡོད་ན་གློ་བ་འཕྲོ་བརླག་འགྲོ་གི་རེད། གློ་བ་འཕྲོ་བརླག་ཕྱིན་པ་ཡིན་ན་ཊི་བི་ན་ཚ་དེ་བཅོས་བྱེད་ཡ་ལ་ཡ་ཁག་ཁག་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་དེ་འདྲས་ཀྱི་སྤྱོད་ལམ་དེ་ཚོ་ཡག་པོ་བྱས་ཏེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་དང་ཐད་ཀར་འབྲེལ་བ་ཡོད་པ་དེ་ཊི་བི་ན་ཚ་ནད་རྟགས་དེ་ཚོ་ག་རེ་ག་རེ་རེད་ཤག་སོ་སོ་གློ་རྒྱག་གི་ཡོད་ན་རེད། སོ་སོའི་གི་ཕྲུ་གུ་གློ་རྒྱག་གི་ཡོད་ན་རེད། སྨན་ཁང་ལ་ཡ་དུས་ཐོག་ལ་ཡ་ཏག་ཏག་ཁྲིད། སོ་སོ་ན་བ་ཡིན་ནའི་སྨན་ཏག་ཏག་ཟ། འདི་དཔེ་གལ་ཆེན་པོ་རེད། གློ་ནད་ཊི་བི་འགོས་ནད་དེ་རྩ་འགོག་གཏོང་བར་འགོག་རྐྱེན་ཆེན་པོ་ཞིག་ནི། གློ་ནད་ཊི་བི་ནད་པར་སྤྱི་ཚོགས་དང་མང་ཚོགས་ནས་མཐོང་ཆུང་དང་དབྱེ་འབྱེད་བྱེད་པ་དེ་ཡིས་ནད་པ་སྤྱི་ཚོགས་ཐོག་ལ་ཐོན་མ་ཐུབ་པར་ན་ཚ་གསང་བ་བྱ་དགོས་པའི་གནས་སྟངས་ཀྱི་རྐྱེན་པས་ནད་དེ་མི་གཅིག་ནས་གཅིག་ལ་འགོས་ཁྱབ་འགྲོ་བའི་ཉེན་ཁ་ཞིག་གཟིགས་ཀྱི་ཡོད་པའི་སྐོར་གསུངས་ཡོད་པ་རེད། གཞན་དག་ཅིག་དེ་སྤྱི་ཚོགས་ལ་ཡ་འགན་ཆེ་ཤོས་ཅིག་ག་རེ་འདུག་ལབ་དུས་དབྱེ་འབྱེད་མ་བྱེད། དབྱེ་འབྱེད་བྱས་པ་ཡིན་ན་དཀའ་ངལ་ཆེན་པོ་གཉིས་འདུག་དཀའ་ངལ་གཅིག་དེ་ནི་ནད་པ་ཁོང་ཚོའི་གི་སེམས་ཤུགས་དེ་མ་སོང་ན་ཚང་མ་ཆག་ཚར་བ་རེད། དཀའ་ངལ་གཞན་དག་ཅིག་དེ་དབྱེ་འབྱེད་བྱས་པ་ཡིན་ན་མི་གཅིག་གློ་རྒྱག་གི་ཡོད་ནའི་ཁོ་སྨན་ཁང་ལ་ཡོང་རོགས་བྱེད་ཀྱི་མི་འདུག་སློབ་གྲྭ་ནང་ལ་ཡ་དབྱེ་འབྱེད་དེ་འདྲ་ཆགས་པ་ཡིན་ན་སློབ་ཕྲུག་ཚོ་གློ་རྒྱག་གི་ཡོད་ནའི་ཁོ་སྦས་བྱས་བསྡད་ཤག་འདི་དཔེ་འགོག་རྐྱེན་ཆེ་ཤོས་ཅིག་རེད་ཤག་བྱས་ཙང་སྤྱི་ཚོགས་ལ་ཡ་ངས་རེ་སྐུལ་ག་རེ་བྱེད་ཀྱི་ཡོད་ཟེར་དུས་ཊི་བི་ན་ཚ་དེ་རླུང་ནས་འགོས་ཀྱི་ཡོད་རེད། སྐད་ཆ་བཤད་ནས་འགོས་ཀྱི་ཡོད་རེད། གློ་རྒྱབ་བྱས་འགོས་ཀྱི་ཡོད་རེད། གཞས་བཏང་བྱས་འགོས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་འདི་ཡིས་མི་སུ་ཡིན་ན་ན་སྲིད་ཡས་ཅིག་ཡིན་དུས་དབྱེ་འབྱེད་འདི་ཁྱོན་ནས་རང་བྱེད་རྒྱུ་མི་འདུག་ ཕྱི་ལུགས་ཀྱི་གློ་ནད་ཊི་བི་ཟེར་བ་དེ་ནི་ནད་འབུ་ཡོད་པའི་འགོས་ནད་ཞིག་དང་གློ་བ་ལ་གནོད་འཚེ་བཟོ་བའི་ནད་ཞིག་ཡིན་ཞིང་། གློ་ནད་ཊི་བི་ནད་པ་ཞིག་གི་གློ་དང་ཧབ་དྲི་ཁ་ཆུ་མཉམ་དུ་ནད་འབུ་བར་སྣང་ལ་འཐོར་བའི་སྐབས་མི་གཞན་གྱི་ཁའི་ནང་དུ་འཛུལ་ནས་འགོས་པའི་ནད་ཞིག་དང་། འོན་ཀྱང་ནད་དེ་ལ་སྔོན་འགོག་དང་སྨན་བཅོས་ཡོད་པ་མ་ཟད། དྲག་སྐྱེད་ཡོད་པ་ཞིག་ཡིན་ན་ཡང་། གལ་ཏེ་སྨན་བཅོས་དུས་ཐོག་མ་བྱས་པའམ་འཐུས་ཤོར་ཕྱིན་པ་སོགས་ཀྱི་རྐྱེན་པས་ནད་ཚབས་ཆེ་རུ་འགྲོ་སྲིད་པ་མ་ཟད། འཆི་རྐྱེན་ཡང་གཏོང་བའི་ནད་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལས་རིམ་འདིའི་བར་གསེང་དུ་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ཚེས་9་ནས་17་བར་ཨ་མེ་རི་ཀ་ནང་གཞུང་འབྲེལ་ལས་དོན་ཆེད་ཕེབས་ཡོད་ཅིང་། སྲིད་སྐྱོང་མཆོག་འདི་ཚེས་6་ཉིན་ལྡི་ལི་ནས་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་འབྱོར་གནང་གིས། འདི་ཚེས་9་ཉིན་ཨ་ཊ་ལན་ཊར་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་ཆོས་སྒར་སུ་ཕེབས་གནང་གིས། ཨི་མོ་རི་གཙུག་ལག་སློབ་གྲྭས་2018་ལོའི་འབར་མན་ལེག་ཅར་ཞེས་པའི་ལོ་རེའི་གསུང་བཤད་གནང་རྒྱུ་དང་། དེ་བཞིན་ཨི་མོ་རི་གཙུག་ལག་སློབ་གྲྭར་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་གཏམ་བཤད་ཀྱང་གནང་རྗེས། འདི་ཚེས་10་ནས་ས་གནས་ནས་ཐོན་གནང་གིས་ཨ་མེ་རི་ཀའི་རྒྱལ་སར་ཕེབས་གནང་གིས་ཉིན་གསུམ་རིང་གི་མཛད་འཆར་ཡོད་འདུག། རྒྱ་ནག་རྒྱལ་ས་པེ་ཅིན་དུ་ཡོད་པའི་པེ་ཅིན་སྨན་ཁང་ཨང་གསུམ་པ་ཞེས་པས་རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་དང་གུས་བརྩི་ཡོད་པའི་གཞོན་སྐྱེས་ཀྱི་ཐིག་ལེ་གསོག་འཇོག་གནང་རྒྱུའི་ཆེད་ཞལ་འདེབས་འབུལ་མཁན་འཚོལ་སྒྲུབ་གནང་བཞིན་ཡོད་པ་རེད། དེ་ཡང་མངོན་འདོད་ཅན་གྱི་སྨན་ཁང་དེའི་ནང་སྐྱེས་པ་ཕོའི་ས་བོན་ནམ་བུའི་ཐིག་ལེ་ཞལ་འདེབས་འབུལ་མཁན་གཞོན་སྐྱེས་ལོ་ན་20་མན་འདབ་དང་བཞུགས་ཡུལ་པེ་ཅིན་ནས་ཡིན་པ། བློ་འཆར་སྣང་གི་ཚད་གཞི་མཐོ་པོ་ཡོད་པ་སོགས་གསལ་སྟོན་གནང་ཡོད་པ་རེད། ལྷག་པར་དུ་ཞལ་འདེབས་གནང་མཁན་གཞོན་སྐྱེས་དེ་རང་ཡུལ་ལ་ཤ་ཞེན་ཆེན་པོ་ཡོད་པའི་ཐོག་སྤྱི་ཚོགས་རིང་ལུགས་ལ་དགའ་ཞེན་ཡོད་པ་དང་། རྒྱ་ནག་དམར་ཤོག་རྒྱལ་ཁབ་ལ་དགའ་ཞེན་དང་གཞུང་གི་ལས་དོན་ལ་དྲང་པོ་བྱེད་མཁན་ཞིག་དགོས་པ་གསལ་སྟོན་གནང་འདུག། འདི་ལོ་ཕྱི་ཟླ་3་པའི་ནང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མེ་རི་ཀའི་སྲིད་འཛིན་དང་མཇལ་འཕྲད་གནང་རྒྱུའི་གྲོས་འཆར་ཞིག་ལྷོ་ཀོ་རི་ཡའི་དབུ་ཁྲིད་མུན་ཇེ་ཨིན་གྱིས་གྲོས་བསྡུར་གནང་བ་དེར། ཨ་མེ་རི་ཀའི་སྲིད་འཛིན་གྱིས་བསྔགས་བརྗོད་དང་སྦྲགས། དེ་ལྟར་དངོས་འབྲེལ་ཡིན་ན་མཇལ་འཕྲད་གནང་རྒྱུའི་དགའ་བསུ་བཀའ་བསྡུར་ཞུས་ཡོད་པ་མ་ཟད། ད་ཆ་ཨ་མེ་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཕྱི་ཟླ་5་པའི་ཟླ་མཇུག་ཏུ་མཇལ་འཕྲད་གནང་རྒྱུའི་ལས་དོན་དངོས་ཤུགས་བརྒྱུད་གསུམ་ནས་སྤེལ་དང་སྤེལ་བཞིན་པའི་གནས་ཚུལ་འདུག། རྒྱ་ནག་གི་ཤུགས་རྐྱེན་རྒྱལ་སྤྱིའི་ནང་ཤུགས་ཆེའི་ཁྱབ་གདལ་འགྲོ་བཞིན་པའི་སྐབས་དེར་ཨ་མི་རི་ཀ་དང་རྒྱ་གར་གཉིས་མཉམ་འབྲེལ་གྱི་ཐོག་ནས་དེར་ཁ་གཏད་གཅོག་དགོས་ཀྱི་ཡོད་པ་རེད་ཅེས་གནས་ཚུལ་དབྱེ་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་གསར་པ་ཀེ་པི་ཨོ་ལི་ཤར་མ་མཆོག་རྒྱ་གར་ནང་ཉིན་གསུམ་རིང་འཚམས་འདྲིའི་གཟིགས་སྐོར་དུ་ཕེབས་པ་དེ་ལམ་ལྷོང་ཆེན་པོ་བྱུང་ནས། རང་ཡུལ་དུ་ཕྱིར་ལོག་སྐབས་ཡུལ་གཉིས་འབྲེལ་ལམ་སྔར་ཡོད་བསྐྱར་གསོ་དང་སླད་ཕྱིན་ཆད་ནས་འབྲེལ་ལམ་ཧ་ཅང་བཟང་དུ་གཏང་རྒྱུའི་གནས་ཚུལ་ཁ་གསལ་བྱུང་སོང་ཞེས་གསུངས་ཡོད་འདུག། RSS་ཞེས་པའི་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་དབུ་ཁྲིད་ཞིག་གིས་རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་འཇོག་བྱེད་དགོས་ཀྱི་ཡོད་པའི་འབོད་སྐུལ་ཞུས་འདུག། ཐེངས་འདིའི་རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཕྱི་ཟླ་4་པའི་ཚེས་27་ཉིན་ལྷན་འཛོམས་གནང་རྒྱུ་དང་། དེ་བཞིན་ཕྱི་ཟླ་5་པའི་ཟླ་མཇུག་ཏུ་ཨ་མི་རི་ཀའི་སྲིད་འཛིན་དང་ལྷན་འཛོམས་གནང་རྒྱུའི་གྲོས་འཆར་དང་། གྲོས་གཞིའི་གནད་དོན་བཅས་ཀྱི་སྐོར། རྩོམ་སྒྲིག་འགན་འཛིན་རྣམ་པས་བགྲོ་གླེང་གནང་བ་ཞིག་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཀོ་རི་ཡ་ཕྱེད་གླིང་གི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཕྱི་ཟླ་4པའི་ཚེས་27ཉིན་མོ་འདིའི་དངོས་སུ་ལྷན་འཛོམས་གནང་རྒྱུའི་དུས་ཚོད་གཏན་འཁེལ་བྱུང་ཡོད་པ་སོང་ཙང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ལྷན་འཛོམས་གནང་རྒྱུའི་གནད་དོན་སྐོར་ལ་ང་ཚོས་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་རིང་རྣམ་རྒྱལ་ཡིན། གཅིག་ཕྲན་སྤེན་པ་སྟོབས་རྒྱལ་ཡིན། ལྷོ་བྱང་ཀོ་རི་ཡ་གཉིས་དབར་ལ་ཧ་ཅང་གི་ཉེན་ཚབས་ཆེ་བའི་གནས་སྟངས་ཤིག་ལ་གནས་བསྡད་ཡོད་རེད། དེ་གནས་དགོས་རྒྱུ་མཚན་དེ་བྱང་ཀོ་རི་ཡ་འདི་དམར་པོའི་རིང་ལུགས་ཀྱི་དབང་སྒྱུར་འོག་ལ་ཡོད་པ་གཅིག་དང་། ལྷག་པར་དུ་སྲིད་དབང་གཅིག་སྡུད་པ་ཀིམ་ཇུང་ཨུན་གྱི་དབང་སྒྱུར་འོག་ལ་གནས་བསྡད་པ་གཅིག་དང་། ལྷོ་ཀོ་རི་ཡ་འདི་ད་ཡོད་ཀྱི་སྲིད་འཛིན་འདི་མུན་ཇེ་ཨིན་རེད། གང་ལྟར་ལྷོ་ཀོ་རི་ཡ་འདི་1953ལོ་ལ་ལྷོ་བྱང་ཀོ་རི་ཡ་གཉིས་ལོགས་སུ་གྱེས་པའི་རྗེས་སུ་མང་གཙོའི་ལམ་ལུགས་འོག་ལ་དཔལ་འབྱོར་འཕེལ་རྒྱས་ཤིན་ཏུ་མྱུར་པོ་བྱུང་ནས། ད་ཆ་ལྷོ་ཨེ་ཤི་ཡའི་ནང་ལ་དཔལ་འབྱོར་སྟོབས་ཆེན་གྱི་རྒྱལ་ཁབ་གྲས་ཤིག་ཆགས་ཀྱི་ཡོད་རེད། ད་ལྟ་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་ཚོད་ལྟ་ལན་མང་བྱས་པ་དང་། དེ་དང་དུས་མཉམ་དུ་རྡུལ་ཕྲན་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་མང་དག་བྱས་པ་སོང་ཙང་། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་པླུ་ཊོ་ནི་ཡམ་ཧའི་ཌྲོ་ཇན་ཞེས་པའི་ཡང་ཉིང་འདི་འདྲའི་གི་རྡུལ་ཕྲན་མཚོན་ཆ་མང་དག་ཅིག་བཟོས། རྡུལ་ཕྲན་མཚོན་ཆ་དེ་འཕེན་ནུས་པའི་མེ་ཤུགས་འཕུར་མདེལ་ཨ་རིའི་གྲོང་ཁྱེར་ཡོངས་ལ་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་དང་། དེ་འདྲ་ཡིན་པ་སོང་ཙང་བྱང་ཀོ་རི་ཡ་འདི་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་ལྕི་པོ་གནང་ཡོད་རེད། དེ་ཡིན་དུས་བྱང་ཀོ་རི་ཡ་དང་ཨ་རི་གཉིས་དེ་དམག་འཐབ་མི་ཡོང་ངམ་སྙམ་པའི་ཧ་ཅང་གི་ཉེན་ཚབས་ཆེ་བའི་དུས་སྐབས་ཤིག་ལ། བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇུང་ཨུན་གྱིས་རྒྱ་ནག་ལ་ཕེབས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་། མཐའ་མ་དེ་གང་ལྟར་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་གྱིས་རྡུལ་ཕྲན་མཚོན་ཆ་འདི་མེད་པ་བཟོ་གི་ཡིན་གསུངས་པའི་གནས་ཚུལ་བྱུང་བ་རེད། དེ་དང་འབྲེལ་བའི་ཐོག་ལ་འབྲེལ་ཡོད་ཨ་མི་རི་ཀའི་སྲིད་འཛིན་དང་གྲོས་མོལ་གནང་གི་གསུངས་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྤྱི་ཟླ་5པའི་ཟླ་མཇུག་ནང་ལ་གྲོས་མོལ་གནང་རྒྱུའི་ཞལ་བཞེས་གནང་ཡོད་རེད། དེའི་སྐོར་ལ་ཡང་ཅིག་གསན་རོགས་གནང་། News of a historic summit between the two Koreas in April has followed the diplomatic coup, with Pyongyang saying it is willing to discuss denuclearization with the US. ད་ལྟ་གོང་དུ་གསུངས་པ་བཞིན་སོང་། གང་ལྟར་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇུང་ཨུན་གྱིས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གནད་དོན་ཐོག་ལ་ང་ཚོས་གྲོས་མོལ་བྱེད་ཀྱི་ཡིན། ཨ་མི་རི་ཀའི་སྲིད་འཛིན་དང་མཇལ་འཕྲད་ཞུ་གི་ཡིན་གསུངས་ཡོད་རེད། ད་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་དེ་ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་གི་ཡིན་ཟེར་འདྲ་གསུངས་འདུག་ང་རང་རང་རེའི་རྩ་བའི་གཅིག་རྡུལ་ཕྲན་མཚོན་ཆ་གི་གནད་དོན་འདི་འཛམ་བུ་གླིང་གི་གཅིག་གི་ཡོངས་ལ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དམིགས་སུ་བཀར་བྱས་ན་ད་ཀོ་རི་ཡ་ཕྱེད་གླིང་གི་ནང་ལ་ཡང་ཐོག་མར་འབྱུང་སྟངས་དེ་ག་རེ་ཟེར་ན། དམག་ཆེན་གཉིས་པའི་རྗེས་ལ་ཡང་ཀོ་རི་ཡ་རྒྱལ་ཁབ་དེ་དམངས་གཙོའི་ལྟ་བ་དང་ད་ནང་བཞིན་པ་ཡང་གཅིག་གི་ཨ་ནི་དམར་ཤོག་ཚོགས་པའི་ལྟ་བ་གི་གཞི་ལ་བཞག་བཞིན་པའི་ཐོག་ནས། ཨ་ནི་ཀོ་རི་ཡ་རྒྱལ་ཁབ་དེ་དུམ་བུ་གཉིས་ལ་ཡང་ཕྱིན་བྱས་ནས། བྱང་ཕྱོགས་དེ་ཨུ་རུ་སུ་དང་རྒྱ་ནག་གིས་རོགས་རམ་བྱས་པའི་དམར་པོའི་གི་རྒྱལ་ཁབ་ཅིག་དང་། ལྷོ་ཕྱོགས་དེ་ཨ་མི་རི་ཀ་གཙོ་བོ་བྱས་པའི་རྒྱབ་སྐྱོར་འོག་ལ་ཡང་ད་གནས་བྱས་ནས་ད་ལྟ་བར་དུ་ད་དེ་འདྲ་གནས་བསྡད་ཡོད་རེད། ཨ་ནི་རྩ་བའི་གཅིག་གི་དམག་ཆེན་གཉིས་པའི་རྗེས་ལ་ཡང་ཨ་ནི་1953ལོ་ལ་ཡང་ཆིངས་ཡིག་བཟོ་འདྲ་བཞག་ཡོད་པ་རེད་དེ། ཆིངས་ཡིག་དེའི་གི་ངོ་བོ་དེ་ཡང་གཅིག་གི་རྦད་དེ་ཐག་ཆོད་པའི་དེ་མ་ཡིན་པའི་གཅིག་གི་དམག་འཐབ་ཐག་ཆོད་པ་དེ་འདྲ་ཞིག་དང་། ཨ་ནི་མ་འོངས་པ་ལ་གཅིག་གི་ད་དམག་གི་གཅིག་གི་གནད་དོན་གཅིག་གི་ཚང་མ་ཨ་ནི་གཅིག་གི་ཞི་འགྲིག་བྱས་པའི་དེ་འདྲའི་གི་གྲོས་མཐུན་གཅིག་ཆགས་མེད་པ་སོང་ཙང་། ཨ་ནི་ཨིན་ཇིའི་སྐད་ལ་Armistice ཟེར་ཏེ་དམག་མཚམས་འཇོག་བྱས་པ་ཙམ་མ་གཏོགས་གཅིག་གི་ཞི་བདེ་གི་གྲོས་མཐུན་བཞག་ཡོད་མེད་པ་སོང་ཙང་། ཨ་ནི་ལྷོ་བྱང་ཀོ་རི་ཡའི་གནད་དོན་དེ་འདུག་སེ་མུ་མཐུད་གནས་པ་རེད། ཡིན་ནའི་རིམ་པས་རིམ་པས་རིམ་པས་བྱས་བྱས་ད། བྱང་ཀོ་རི་ཡ་ལ་ཆ་བཞག་པ་ཡིན་ན་ཨ་ནི་གཅིག་གི་དབུ་ཁྲིད་རིམ་པ་གཅིག་བྱུང་བ་རེད། ཐོག་མར་ཨ་ནི་ཀིམ་ཨིལ་སུང་། དེ་ནས་ཀིམ་ཇོང་ཨིན། དེ་ནས་ད་ལྟ་བའི་ཀིམ་ཇོང་ཨུན་གྱིས་ད་དབུ་ཁྲིད་པའི་སྐབས་ལ་ཡ་ཨ་ནི་རིམ་པས་རིམ་པས་རིམ་པས་ཅིག་བྱང་ཀོ་རི་ཡ་གི་ཨ་ནི་སྲིད་འཛིན་རིམ་པས། ལྷག་པར་དུ་ད་ལྟའི་སྲིད་འཛིན་ཀིམ་ཇོང་ཨུན་གྱིས་ད་རྡུལ་ཕྲན་མཚོན་ཆ་གི་ད་ཅིག་གི་ཨ་ནི་ཐོག་ལ་ཡ་ཅིག་ཞེ་དྲག་གི་ཐུགས་སྣང་ཆེན་པོ་གནང་བྱས་ནས། ཨ་ནི་གནང་བ་ཙམ་མ་ཟད་མེ་ཤུགས་འཕུར་མདེལ་རིམ་པ་བཟོས་ཡོད་རེད། ཚོད་ལྟ་བྱས་པ་རེད། ད་ལྟ་སྲིད་འཛིན་ལགས་གསུངས་པ་ནང་བཞིན་མ་འོངས་པ་ལ་ཡ་ཅིག་གི་མཚོན་ཆ་དེ་འདྲའི་ཐོགས་པའི་མེ་ཤུགས་འཕུར་མདེལ་གྱིས་ཨ་ནི་ཨ་མི་རི་ཀ་ལ་ཡ་ཅིག་སྙོབ་ཐུབ་པའི་དེ་འདྲའི་ནུས་པ་ཡོད་ཟེར་བྱས་ཁྱབ་བསྒྲགས་བྱས་པ་རེད། ན་ནིང་གཞེས་ནིང་ལོ་དེ་ལ་ཡ་ཀོ་རི་ཡ་ཕྱེད་གླིང་གི་ཙམ་མ་ཡིན་པའི་ཨ་ནི་ཉི་ཧོང་དང་ཅིག་གི་ད་ནང་བཞིན་པ་ཨ་ནི་ལྷོ་ཀོ་རི་ཡ་དེ་དང་དེ་འདྲ་བའི་ཨ་ནི་ཅིག་གི་ཨ་མི་རི་ཀའི་ཐོག་ལ་ཡ་འཕེན་ཐུབ་པའི་དེ་འདྲའི་གི་ཨ་ནི་ནུས་པ་ཡོད་པའི་གི་རྟགས་མཚན་རུ་ཅིག་གི་ད་འཇིགས་སྣང་ལ་མ་སོང་ནས་གང་ལ་ང་ཚོས་འགྲེམས་སྟོན་བྱས་པ་རེད། དེ་འདྲས་བྱས་པའི་གི་ད་ཉེ་ལམ་བརྟེན་བྱས་ནས་གང་ལྟར་མདོ་དོན་དེ་ག་རེ་ཟེར་ན། ཀོ་རི་ཡ་ཕྱེད་གླིང་དེའི་ནང་ལ་ཡ་ཞི་བདེ་ཡོང་བ་དེ་གལ་ཆེན་པོ་ཞེ་པོ་ཅིག་གནད་འགག་ཆགས་ཀྱི་ཡོད་རེད། ཞི་བདེ་ཡོང་བ་གི་ད་ཅིག་གི་གོམ་བགྲོད་གསུང་རེད། ཨ་ནི་ཅིག་ལངས་ཕྱོགས་རོགས་ཟེར་ན་ར། ཨ་ནི་ཅིག་ལངས་ཕྱོགས་ར་མ་སོང་གཙོ་བོ་དེ་ཨ་ནི་ལྷོ་བྱང་ཀོ་རི་ཡ་གཉིས་པོ་དེ་དུང་ན་གནས་པའི་ཟླ་སྒྲིལ་བཏང་ཡ་གི་ཨ་ནི་དམིགས་ཡུལ་ཅིག་གི་ཐོག་མ་རང་ནས་ཕྱོགས་གཉིས་ཀ་ངོས་ནས་ཡོད་པ་རེད་དེ། ཡིན་ནའི་དེ་ཡོང་ཡ་ཐོག་ལ་ཡ་ལྟ་བ་ཐོག་ནས་མ་མཐུན་པའི་ཐོག་ནས་ཡོང་གི་མེད་པ་རེད། དེ་ཡོང་ཐབས་བྱས་ཅིག་གི་ད་ཕུགས་ཀྱི་ནི་དམིགས་ཡུལ་གཙོ་བོ་དེ་ཡིན་པ་རེད། དེ་ལས་ད་གནས་སྐབས་ཀྱི་ཨ་ནི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་རྒྱལ་ཁབ་དཔེར་ན་ཅིག་གི་དུམ་བུར་ཕྱིན་པའི་དེའི་བར་ལ་ཡ་ཨ་ནི་དེ་རྡུལ་ཕྲན་མཚོན་ཆ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་གནད་དོན་དེ་ཛ་དྲག་པོ་མ་ཆགས་པའི་གི་ཨ་ནི་ཅིག་གི་ཆེད་དུ། ད་མ་འོངས་པ་ལ་ཡ་ད་ཅིག་གི་ད་འདས་པའི་ལོ་མང་པོའི་རིང་ལ་ཡ་ཨ་མི་རི་ཀ་གཙོ་བོ་བྱས་པའི་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཅིག་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་ལས་འཆར་དེ་གའི་མཚམས་འཇོག་ཡོང་ཡ་དོན་ལ་ཤུགས་ཞེ་པོ་བརྒྱབ་པ་རེད། དེ་ཨ་ནི་བས་ད་གྲུབ་པའི་དོན་དག་ལ་དཀའ་ལས་བརྒྱབ་པ་རེད། ཡིན་ནའི་ཉེ་བའི་ཆར་ལ་ཡ་ད་བྱང་ཀོ་རི་ཡའི་ངོས་ནས་དེ་ལ་ཡ་ཅིག་འགུལ་སྐྱོད་ལ་མ་རྒྱག་གི་མེད་པ་སོང་ཙང་། ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གིས་མཉམ་དུ་ལ་ཨ་མི་རི་ཀ་ལ་མཉམ་དུ་ཞུགས་བྱས་ནས་ཨ་ནི་བྱང་ཀོ་རི་ཡ་ཐོག་ལ་དཔལ་འབྱོར་ཉེས་ཆད་ཚ་ནན་ཅིག་བཀལ་བ་རེད། དེའི་བཀལ་བའི་གི་ད་བག་ཆགས་ཟེར་ན་དེའི་བཀལ་བའི་ཤུགས་རྐྱེན་འོག་ལ་ཡ་བྱང་ཀོ་རི་ཡ་དཔལ་འབྱོར་ཐོག་ལ་ག་ཅན་གྱི་གྱོང་རག་པ་དང་དཀའ་ངལ་ཆེན་པོ་ཞིག་མྱངས་ཀྱི་ཡོད་པ་རེད། དེ་འདྲ་ཡིན་པའི་གི་ད་ཅིག་ཤུགས་རྐྱེན་འོག་ལ་ཡ་ཤུགས་རྐྱེན་དེའི་འོག་ལ་ཡ་ཨ་ནི་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ད་ང་མ་འོངས་པ་ལ་ཡ་ཨ་ནི་ཨ་མི་རི་ཀ་མཉམ་དུ་རེད། ད་ནི་ཞུ་ཨ་ནི་བས་ལྷོ་ཀོ་རི་ཡ་གི་འགོ་ཁྲིད་ཚོ་མཉམ་དུ་ལ་ཡ་ཨ་ནི་བས་སྐད་ཆ་བཤད་བྱས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་ལ་སོགས་པ་དེ་འདྲས་ཀྱི་ད་མེད་པ་བཟོ་ཡ་གི་ད་ཨིན་ཇི་སྐད་ལ་ཚིག་འདི་བེད་སྤྱོད་ག་རེ་བྱས་པ་རེད། Denuclearization ཟེར་བེད་སྤྱོད་བྱས་ཡོད་རེད། དེའི་གི་ད་ཅིག་གི་ཆེད་དུ་ཁོང་གིས་མགྱོགས་མྱུར་དཔེར་ན་ཅིག་ཨ་མི་རི་ཀའི་སྲིད་འཛིན་གཙོས་པའི་ཨ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ད་ག་ནང་བཞིན་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཉེས་དྲག་རང་བྱས་པ་རེད། མ་འོངས་པ་ལ་མུ་མཐུད་བྱེད་ཡ་གི་ཨ་ནི་འདོད་པ་ཡོད་པའི་རྣམ་པ་བསྟན་ཡོད་རེད་བ། ལགས་རེད། ལྷོ་བྱང་ཀོ་རི་ཡ་གཉིས་དེ་གྲོས་མོལ་དེ་སྔ་ཡིན་ན་ཡང་སྔ་རྗེས་གནང་བ་ཡིན་པ་རེད། དཔེར་ན་ཕྱི་ལོ་2000་ལོ་ལ་ལྷོ་བྱང་ཀོ་རི་ཡའི་གི་དབུ་ཁྲིད་རྣམ་གཉིས་ཕུན་ཡོང་ཧོང་ལ་མཇལ་འཛོམས་བྱུང་བ་རེད། སྐབས་དེ་དུས་བྱང་ཀོ་རི་ཡའི་དབུ་ཁྲིད་དེ་ཁིམ་ཇོང་ཨིལ་དང་ལྷོ་ཀོ་རི་ཡའི་དབུ་ཁྲིད་དེ་ཁིམ་ཏེ་ཇུང་ཁོ་རང་གཉིས་བྱང་ཀོ་རི་ཡའི་རྒྱལ་ས་ཕུན་ཡོང་ཧོང་ལ་མཇལ་འཕྲད་གནང་བ་རེད། དེ་ཕྱི་ལོ་2000་ལོ་ལ་རེད། དེའི་རྗེས་སུ་མཇལ་འཕྲད་གཉིས་པ་དེ་ཕྱི་ལོ་2007་ལོ་ལ་སླར་ཡང་བྱང་ཀོ་རི་ཡའི་རྒྱལ་ས་ཕུན་ཡོང་ཧོང་ལ་ཁིམ་ཇོང་ཨིལ་དང་ལྷོ་ཀོ་རི་ཡའི་སྲིད་འཛིན་རོ་མུ་ཧུན་རྣམ་གཉིས་མཇལ་འཕྲད་གནང་བ་རེད། ད་རེས་སྤྱི་ཟླ་4་པའི་ཚེས་27་ཉིན་མོ་འདི་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གཉིས་དེ་མཇལ་འཕྲད་གནང་རྒྱུའི་དུས་ཚོད་དེ་གཏན་འཁེལ་ཟིན་ཡོད་རེད། ཡིན་ནའི་ས་གནས་གང་དུ་བྱེད་མིན་དེ་ད་ལྟ་གཏན་འཁེལ་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཕྱོགས་ཕན་ཚུན་གྲོས་མོལ་གནང་གི་ཡོད་སོང་ཙང་ཚོད་དཔག་གནང་པར་གཞིགས་པ་ཡིན་པ་ཡིན་ན། ད་རེས་མཇལ་འཕྲད་དེ་བྱང་ཀོ་རི་ཡའི་རྒྱལ་ས་ཕུན་ཡོང་ཧོང་ལ་མ་རེད། དེ་ལྷོ་ཀོ་རི་ཡའི་གྲོང་གསེབ་ཅིག་གི་ནང་ལ་གནང་ཡ་རེད། གྲོང་གསེབ་འདིའི་ནང་ལ་བདེ་འཇགས་དང་དེ་ཚོ་སྲུང་སྐྱོབ་ཡག་པོ་ཞུ་གི་རེད་དེ། ཡིན་ན་ཡང་དེ་རྦད་དེ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ད་ལྟ་ཧ་ཅང་གི་དམ་དྲག་ཆེ་བའི་ས་མཚམས་ཡོད་ད་ག་རང་ལ་གྲོང་གསེབ་ཅིག་ཡོད་རེད། དེར་མཇལ་འཕྲད་གནང་ཡ་རེད། ཡིན་ན་ཡང་ད་ལྟའི་ཆ་ལ་མཇལ་འཕྲད་གནང་ཡུལ་གྱི་གྲོང་གསེབ་དང་དེ་ཚོ་གཏན་འཁེལ་ཟིན་པའི་གནས་ཚུལ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་འདི་འདི་ལོ་སྤྱི་ཟླ་3་པའི་ཟླ་མཇུག་ནང་ལ་རྒྱ་ནག་ཏུ་ཆེས་གསང་བའི་གཞུང་འབྲེལ་ཕྱོགས་བསྐྱོད་ཅིག་གནང་བ་རེད་མ་གཏོགས། དེ་བར་དུ་གཞུང་འབྲེལ་ཕྱོགས་བསྐྱོད་གཏན་ནས་གནང་ཡོད་མ་རེད། དེ་ཡང་རང་གི་རྒྱལ་ཁབ་ནས་ཕྱིར་ཐོན་པའི་གནས་ཚུལ་གཏན་ནས་བྱུང་ཡོད་མ་རེད། སོང་ཙང་ད་རེས་ལྷོ་ཀོ་རི་ཡའི་ནང་ལ་ཕེབས་སྟངས་དེ་ག་འདྲས་ཕེབས་ཀྱི་རེད། ཨ་ནི་ས་མཚམས་བརྒལ་བྱས་མོ་ཊའི་ནང་ཕེབས་ཀྱི་རེད། ཞབས་ཐང་ལ་ཕེབས་ཀྱི་རེད། ད་དེའི་ཐོག་ལ་གྲོས་མོལ་ཡོང་གི་ཡོད་རེད། ག་རེ་ཞུས་པ་ཡིན་པ་ཡིན་ན། ས་མཚམས་བརྒལ་ཚར་བ་ད་ག་རང་ད་གའི་ཉེ་འཁྲིས་སུ་ཡོད་པའི་ཨ་ནི་གྲོང་གསེབ་དེའི་ནང་དེ་བཀའ་མོལ་གནང་ས་དེ་ཚོ་གྲ་སྒྲིག་བྱེད་ཀྱི་ཡིན། ཡིན་ནའི་ས་ཁུལ་བྱས་པ་ཡིན་པ་ཡིན་ན་ལྷོ་ཀོ་རི་ཡའི་ས་ཁུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་དེ་ལྷོ་ཀོ་རི་ཡའི་ནང་ལ་ཕེབས་པ་ད་རེས་ལོ་རྒྱུས་ནང་ལ་ཐོག་མ་ཆགས་ཀྱི་ཡོད་རེད། འདི་འདྲའི་གི་གནད་འགག་བརྩི་གི་ཡོད་རེད་ཅེས་གསུང་གི་ཡོད་རེད། ད་གང་ལྟར་ཁོ་རང་གཉིས་བཀའ་མོལ་གནང་རྒྱུའི་དུས་ཚོད་དེ་གས་གཏན་འཁེལ་ཟིན་པ་དང་། དེའི་སྔོན་ལ་སྔོན་འགྲོའི་ཚུལ་དུ་དཔེར་ན་དེ་སྔོན་ནས་ཡིན་པ་ཡིན་ན་ལྷོ་ཀོ་རི་ཡའི་རྒྱལ་སྲུང་སློབ་སྟོན་པ་ཆུང་ཡི་ཡོང་ཞུ་བའི་ཁོང་བྱང་ཀོ་རི་ཡ་ལ་ཕེབས། ཨ་ནི་ཕན་ཚུན་གྲོས་མོལ་དེ་ཚོ་བྱུང་བ་རེད། རྩ་བའི་ལྷོ་བྱང་གཉིས་བར་ལ་གྲོས་མོལ་གྱི་འགོ་འཛུགས་ཡོང་ཡས་དེ་ཨ་ནི་དགུན་ཁའི་རྩེད་འགྲན་དེ་སྐབས་དེ་བྱུང་བ་རེད། ད་དགུན་ཁའི་རྩེད་འགྲན་དེ་སྐབས་དེ་ཨ་ནི་ལྷོ་བྱང་ཀོ་རི་ཡ་གཉིས་ཀ་མཉམ་ཞུགས་གནང་བ་ཙམ་མ་ཟད་པའི་དར་ཆ་གཅིག་གི་བར་ལ་འདུག་བྱས་ཕེབས་པ་རེད། ཡིན་ནའི་དར་ཆ་དེ་བྱང་ཀོ་རི་ཡའི་དར་ཆ་ཡང་མ་རེད། ལྷོ་ཀོ་རི་ཡའི་དར་ཆ་ཡང་མ་རེད། དེ་དར་ཆ་ད་ག་རང་ཡང་ཐུན་མོང་གི་དར་ཆ་གསར་པ་ཅིག་བཟོས་རྗེས་དར་ཆ་ད་ག་བཟོ་རྒྱུའི་ཆེད་དུ་ཁོ་རང་ཚོ་ལོ་མང་པོ་ཕན་ཚུན་གྲོས་མོལ་གནང་རྗེས་ཨ་ནི་མཐའ་མ་དེ་དེ་ཐག་ཆོད་པའི་གསུང་གི་ཡོད་རེད། ཡང་གནད་དོན་དེ་དང་འབྲེལ་བའི་སྐོར་ལ་གནས་ཚུལ་ད་གལ་ཆེ་ཤོས་དེ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་གཉིས་དེ་སྤྱི་ཟླ་5་པའི་ཟླ་མཇུག་ལ་མཇལ་འཕྲད་གནང་གི་གསུངས་ཡོད་རེད། དེའི་སྐོར་ལ་ཡང་ཨ་རིའི་སྲིད་འཛིན་ཁྲམ་དང་འབྲེལ་བའི་གནས་ཚུལ་ཞིག་གསན་རོགས་གནང་། President Trump preparing for his own meeting with the North Korean leader, raising expectations today with a tweet. Everyone said that peace in the ད་ལྟ་འདི་ABC་གི་མཱ་ཐ་རེ་ཐེས་ཀྱིས་གསུང་དོན་བྱས་པ་ཡིན་པ་ཡིན་ན། ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཐད་ཀར་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་དང་མཇལ་འཕྲད་གནང་གི་ཡིན་ཟེར་གྱི་ཊུ་ཝིཊ་གསུང་དུས། ད་མྱུར་འཕྲིན་གྱི་ཨ་ནི་ཚིག་བསྡུས་དེ་འདྲས་ཅིག་ཁོང་གིས་བཏང་གི་ཡོད་རེད། ད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མྱུར་འཕྲིན་ཊུ་ཝིཊ་གཏོང་ཕྱོགས་དེའི་ཐོག་ལ་དེང་སང་འཛམ་གླིང་ནང་ལ་མཚན་སྙན་གྲགས་ཆེན་པོ་ཆགས་ཡོད་པ་མ་ཟད་པའི་ད་ཁོང་གི་དགོངས་ཚུལ་དང་ཁོང་གི་ཨ་ནི་སྲིད་བྱུས་དེ་ཚོ་མང་པོ་ཅིག་ཊུ་ཝིཊ་ཐོག་ནས་གསལ་པོ་ཆགས་ཡོད་པ་དེ་འདྲས་ཅིག་རེད་འདུག་ད་ལྟ་ཨ་མི་རི་ཀའི་ད་ཅིག་གི་སྲིད་འཛིན་གྱི་ཁོངས་ནས་ད་རིང་གི་སྐབས་བབ་ཀྱི་སྲིད་འཛིན་དཔེར་ན་ཅིག་ཌོ་ནལ་ཁྲམ་གྱིས་ད་ཡང་ཅིག་གི་ སྔར་རྒྱུན་དང་མ་འདྲ་བའི་ཅིག་ག་ཚོད་ད་དེང་སང་གི་དྲ་རྒྱ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་ཅིག་གིས་ད་འཛམ་བུ་གླིང་ནང་ལ་ཡོད་པ་སོང་ཙང་། ཁོང་གིས་སྟབས་བདེ་པོ་བཟོས་ན་རེད། ལམ་སང་ཁོ་རང་ཅིག་གིས་རྒྱལ་ཁབ་ནང་ལ་ཅིག་ཕེབས་ཡ་ཅིག་གི་གནས་ཚུལ་ཊུ་ཝིཊ་ཡིན་ད་ལྟ་ཁྱོད་ཀྱི་དྲ་རྒྱ་དེའི་བརྒྱུད་ནས་གནང་གི་ཡོད་རེད། ཨ་ནི་དེའི་གི་ད་ནང་ལ་ག་རེ་གསུངས་ཡོད་ཟེར་ན། ཁོང་གིས་ད་ཅིག་ཐུག་འདོད་ད་དཔེར་ན་བྱང་ཀོ་རི་ཡ་གི་འགོ་ཁྲིད་དང་མཉམ་དུ་ཐུག་འདོད་ཡོད། ཨ་ནི་ཅིག་གི་ཐུག་པ་ཙམ་མ་ཟད། ཨ་ནི་ཅིག་ད་མཐའ་མའི་གི་ཅིག་གི་གྲུབ་འབྲས་ཀྱི་རེ་བ་དེ་ཨ་ནི་ཅིག་གི་ཞི་འགྲིག་བྱུང་བྱས་ནས་ཅིག་དངོས་གནས་དཔེར་ན་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་གྱི་ལས་འཆར་དེ་གའི་ད་མཚམས་འཇོག་ཡོང་ཡ་ཅིག་དང་། ཨ་ནི་ལྷག་རབ་བྱུང་ན་རིམ་པས་རིམ་པས་ག་སུ་རེད། ཨ་ནི་ཅིག་གི་འཛམ་གླིང་གི་རྒྱལ་ཁབ་ད་ཚང་མའི་ནང་ལ་ཞུགས་བྱས་ནས་ཞི་བདེའི་ཐོག་ལ་ཡ་ཅིག་དངོས་གནས་ཨ་ནི་ཅིག་གི་གོམ་བགྲོད་སྐྱོན་ཡ་གི་ཐུགས་རེ་ཡོད་པ་སོགས་དེ་འདྲ་དང་། དེ་འདྲའི་གི་ད་ཅིག་གི་དགོངས་པ་ཅིག་བཞེས་བྱས་ནས་དེ་འདྲའི་ད་རེ་བ་ཡོད་ཟེར་གསུངས་པ་རེད། གསུངས་པ་ནང་བཞིན་བྱང་ཀོ་རི་ཡའི་གི་ངོས་ནས་ཨ་ནི་ཅིག་གི་སྐུ་ཚབ་དེ་འདྲའི་ཅིག་གི་ལྷོ་ཀོ་རི་ཡ་བརྒྱུད་ནས་བཏང་བྱས་ནས་ད་ཨ་མི་རི་ཀའི་སྲིད་འཛིན་མཆོག་དང་མཇལ་འཕྲད་གནང་གི་ཡིན་གསུངས་པ་རེད། ཡིན་ནའི་ད་དེ་དུས་ག་ལ་ད་ཅིག་གི་མཇལ་འཕྲད་དེ་ཨ་ནི་དངོས་སུ་བྱུང་དང་མ་བྱུང་ཡོང་དང་མ་ཡོང་ཟེར་དེ་ད་ལྟ་ཅིག་གི་སྲིད་འཛིན་གྱི་ཞལ་ནས་ཅིག་ཊུ་ཝིཊ་ཟེར་དེ་གི་བཀའ་མོལ་གནང་པ་རེད་མ་གཏོགས་ཅིག་དོན་དངོས་པོའི་ཐོག་ལ་ཡང་ད་ཅིག་ཡིག་ཐོག་རེད། གང་ཅི་ཐོག་ནས་ཡང་ཅིག་ད་ག་བ་མཇལ་དང་མ་མཇལ་དང་ཨ་ནི་ག་དུས་ཚོད་ཡོད་པའི་ཨ་ནི་བརྗོད་གཞི་རུ་ད་དཔེར་ན་བཀའ་མོལ་གྱི་ནང་ཡ་གི་གྲོས་གཞི་སོགས་ན་ད་གྲོས་ཆོད་ད་གྲོས་ཆོད་བཞག་ཡ་ད་ཕར་བཞག་ཨ་ལས་གྲོས་གཞི་ག་རེ་ག་རེ་ཡིན་པའི་ཐོག་ལ་ཡང་ཨ་ནི་ཅིག་ད་ལྟ་གནས་ཚུལ་གསལ་པོ་ཅིག་གང་ཡང་མེད་པ་རེད། བྱས་ཙང་རྩ་བའི་འཛམ་བུ་གླིང་གི་དཔེར་ན་གསར་ཤོག་ཁག་རེད། ལྷག་པར་དུ་ད་ཅིག་གི་གནས་སྐབས་ཁ་ཚོད་ཐད་ཀར་འབྲེལ་བ་ཡོད་པའི་ཨ་མི་རི་ཀའི་ད་ཅིག་གི་གསར་འགྱུར་བརྒྱུད་ལམ་ཁག་རེད། ད་ནང་བཞིན་པ་ད་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་སྐོར་རྒྱ་ནག་གི་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་དེ་ག་རང་ཅིག་ཁྱབ་བསྡད་ཡོད་རེད། ད་དེ་ད་ཅིག་གི་དང་པོ་ཨ་ལས་གོམ་བགྲོད་དང་པོ་དེ་བྱང་ཀོ་རི་ཡའི་སྲིད་འཛིན་གྱིས་རྒྱ་ནག་ལ་ཕེབས་བྱས་ནས་ཨ་ནི་ཅིག་གི་ད་འབྲེལ་བ་ཅིག་བཟོས་པ་རེད། འདི་ཁོང་ད་སོ་སོའི་རྒྱལ་ཁབ་ནས་ཕར་ཕྱིར་ཐོན་པ་ཐེངས་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་གི་ས་ཐོན་ལ་སོང་པ་ནང་བཞིན་བྱས་ནས་ཟླ་བ་འདིའི་མཇུག་མཇུག་ལ་ཡ་ལྷོ་ཀོ་རི་ཡའི་སྲིད་འཛིན་མཇལ་བྱས་ནས་ཐེངས་གཉིས་པ་དེ་ད་ཅིག་རྩ་བའི་ཀོ་རི་ཡ་དེ་བའི་ལུང་པ་ཁྱད་པར་གཅིག་བཟོ་རེད། དེ་ད་ལྟའི་ཆ་ལ་ཡ་དུམ་བུར་ཕྱིན་ཡོད་པ་སོང་ཙང་ད་ཅིག་ག་སོ་རེད། ཇི་སྲིད་ཨ་ནི་བའི་རྒྱལ་ཁབ་དེ་ཨ་ནི་བའི་དུམ་བུར་གནས་ཕྱིན་ཆད་དུ་ད་ལྟ་ཁོང་གི་ཕ་གིའི་ལྷོ་ཀོ་རི་ཡ་གི་དཔེར་ན་ས་མཚམས་ཅིག་ལ་ཕེབས་པ་དེ་ལ་ཡ་དེ་ཡང་རྒྱལ་ཁབ་གཞན་དག་ཅིག་ལ་ཕེབས་པ་ཅིག་ཐེངས་གཉིས་པ་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་ད་ཁོང་གིས་རིམ་པས་རིམ་པས་ཨ་ནི་བའི་ད་འཛམ་བུ་གླིང་མདུན་ལ་ཡ་ཐོན་ནས་ཨ་ནི་ད་ཅིག་ཨུ་རུ་སུ་གི་སྲིད་འཛིན་ཅིག་མཇལ་ཡ་གི་རེ་བ་ལྷུང་འདུག་ད་ཉི་ཧོང་གི་དཔེར་ན་སྲིད་བློན་ཤིན་ཛོ་ཨ་བེ་མཇལ་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཁོ་རང་དམིགས་ཡུལ་ཡོད་པ་ཅིག་ད་ལྟ་བྱང་ཀོ་རི་ཡའི་དབུ་ཁྲིད་ཀྱིས་འདུག་སེ་གསལ་སྟོན་དེ་འདྲ་གནང་ཡོད་རེད། གནང་བྱས་ནས་གང་ལྟར་ད་ཅིག་མཐའ་མའི་དུས་སུ་ད་གལ་ཆེ་ཤོས་དེ་ཨ་ནི་བའི་གནད་འགག་ཆེ་ཤོས་དེ་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་སྲིད་འཛིན་དེ་མཇལ་ཡ་དེ་རེད། དེ་མཇལ་བའི་ད་དེ་ཟླ་ཚེས་ཏན་ཏན་ཟེར་ད་གལ་ཡོད་མ་རེད། ཡིན་ད་ཕྱི་ཟླ་5་པའི་ནང་མཇལ་གྱི་ཡིན་ཟེར་དེ་འདྲ་ཅིག་གཏན་འཁེལ་ཡོད་པ་རེད། ཡིན་ནའི་དེ་དུས་བ་ག་བ་མཇལ་དང་མ་མཇལ་ཨ་ནི་ཅིག་བཀའ་མོལ་དངོས་གཞི་ག་རེ་གནང་དང་མ་གནང་དེ་ད་ཅིག་གི་ཞེ་དྲག་གི་ད་ལྟ་ཚོད་དཔག་བྱས་ཀྱི་རེད། ཡིན་ནའི་མཇལ་བ་ཙམ་གྱིས་མཇལ་གྱི་ཡིན་གསུངས་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ལ་གནད་དོན་དབྱེ་ཞིབ་ཚང་མས་ངོས་འཛིན་ཞུ་དགོས་རེད། ལགས་རེད། བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇུང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་དང་ཐད་ཀར་མཇལ་འཕྲད་གནང་ཡ་དེ་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་ཐོབ་པ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དེ་ག་རེ་ཞུས་པ་ཡིན་ན་བྱང་ཀོ་རི་ཡ་འདི་ཐོག་མར་རྒྱལ་ཁབ་1953་ལོ་ལ་གསར་འཛུགས་བྱུང་ནས་ཕ་ཤུལ་བུ་འཛིན་བྱས་རྗེས་སྲིད་དབང་བཟུང་བ་རེད། ཀིམ་ཨིལ་སུང་དེ་རླབས་ཆེན་གྱི་དབུ་ཁྲིད་ཁོ་རང་འགོ་ཁྲིད་དང་པོ་དེ་རེད། ཁོང་1994་ལོ་ལ་འདས་གྲོངས་ཕྱིན་པའི་རྗེས་ལ་ཁོང་གི་སྲས་ཀིམ་ཇུང་ཨིལ་ཁོང་ལ་བརྩེ་བའི་དབུ་ཁྲིད་ཞེས་ཞུ་གི་ཡོད་རེད། ཁོང་དགུང་ལོ་67་ལོ་ལ་འདས་གྲོངས་མ་ཕྱིན་བར་དུ་ཁོང་གིས་བཟུང་བ་རེད། དེ་ནས་2011་ལོ་ལ་ཁོང་གི་སྲས་ཀིམ་ཇོང་ཨུན་ད་ལྟ་སྲིད་འཛིན་གྱི་ལས་ཡུན་གནང་བཞིན་པ་རེད། ཁོང་ད་ལྟ་ན་གཞོན་ཅིག་རེད། དགུང་གྲངས་34་རེད། ཧ་ཅང་གཞོན་པ་རེད། སོང་ཙང་ཁོ་རང་ཚོས་ཕ་རྒྱུད་བུ་འཛིན་ནས་བྱས་རྗེས་སྟོབས་ཆེན་གྱི་རྒྱལ་ཁབ་ཨ་མི་རི་ཀའི་སྲིད་འཛིན་དང་འདྲ་མཉམ་ཐོག་ནས་གྲོས་མོལ་གནང་རྒྱུ་བྱུང་པ་ཡིན་ན་དེ་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་བརྩི་གི་ཡོད་རེད། ད་ལྟ་ཀིམ་ཇོང་ཨུན་གྱིས་ནི་ཨ་མི་རི་ཀའི་སྲིད་འཛིན་དང་ད་འདྲ་མཉམ་གྱི་ཐོག་ནས་ཕན་ཚུན་གྲོས་མོལ་བྱུང་པ་ཡིན་ན་ད་ག་རང་རྒྱལ་ཁ་ཞེ་པོ་ཅིག་ཡིན་ཟེར་གྱི་དེ་འདྲ་གསུང་གི་ཡོད་རེད། ད་ཡིན་ན་ཡང་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་རྩ་བའི་རྒྱལ་སྤྱིའི་སྲིད་དོན་ཐོག་ལ་མཁས་དབང་ཚོས་གསུངས་པ་ཡིན་པ་ཡིན་ན་འགྲོ་སྟངས་འདི་ཐད་ཀར་གྲོས་གཞི་ལ་སོགས་པ་གང་ཡང་མེད་པའི་ཐོག་ནས་ཐད་ཀར་སྲིད་འཛིན་རྣམ་གཉིས་མཇལ་འཕྲད་གནང་སྲོལ་འདི་འདྲས་ཡོད་མ་རེད། ནི་ད་རེས་ཌོ་ནལ་ཁྲམ་གྱིས་གནང་གིན་གསུང་གི་ཡོད་རེད། འདི་འདྲས་ཡིན་དུས་འདི་ཉེན་ཚབས་ཆེ་བའི་རང་བཞིན་ཅན་ཅིག་རེད་གསུང་གི་ཡོད་རེད། ནི་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ལོ་རྒྱུས་ནང་ལ་དོན་སྙིང་ལྡན་པའི་མཛད་རྗེས་ཆེན་པོ་ཅིག་ཆགས་སྲིད་པ་རེད་གསུངས་ཡོད་རེད། ཅིག་གསན་རོགས་གནང་། North Korea. They announced that he's not going to send missiles up anymore until through the meeting. And I believe that. They want to make peace. I think it's time. A lot of people thought we were going to war. And all of a sudden they come in, they say, we're going to have a meeting. Hey, who knows? If it happens, if it doesn't happen, I may leave fast, or we may sit down and make the greatest deal for the world and for all of these countries, including, frankly, North Korea. And that's what I hope happens. ཨ་མེ་རི་ཁའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་གསུང་དོན་གཙོ་བོ་ད་རེས་དབུ་ཁྲིད་རྣམ་གཉིས་བྱང་ཀོ་རི་ཡའི་དབུ་ཁྲིད་དང་ཨ་མེ་རི་ཁའི་དབུ་ཁྲིད་རྣམ་གཉིས་མཇལ་འཛོམས་གནང་ནས་ཕན་ཚུན་གྲོས་མོལ་དང་གྲོས་མོལ་གྱི་ཐོག་ནས་གནད་དོན་ཐག་གཅོད་བྱུང་བ་འདི་ས་སྟེང་འདིའི་ནང་ལ་ད་དེ་སྔ་བྱུང་མྱོང་མེད་པའི་གྲུབ་འབྲས་ཆེན་པོ་ཅིག་ཡོང་སྲིད་པ་རེད་ཟེར་གྱི་ཁོང་གིས་འདི་གསུངས་པ་རེད། དེ་ལྟར་བྱུང་བ་ཡིན་པ་ཡིན་ན་འཛམ་གླིང་སྤྱི་དང་འགྲོ་བ་མིའི་རིགས་དང་དེའི་ནང་ལ་ད་བྱང་ཀོ་རི་ཡ་ཡང་ཚུད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ས་སྟེང་འགྲོ་བ་ཀུན་ལ་ཕན་པའི་རླབས་ཆེན་གྱི་ལས་དོན་ཅིག་འགྲུབ་སྲིད་པ་རེད་ཟེར་གྱི་ཁོང་གིས་དེ་འདྲ་གསུངས་པ་དེ་འདྲ་ཡིན་དུས་ང་ཚོས་རེ་བ་བཟང་ཕྱོགས་ནས་རྒྱག་དགོས་རེད་ཟེར་གྱི་ནི་འདི་ཅིག་གསུང་གི་ཡོད་རེད། གསུང་གི་ཡོད་རེད། དེ་ནས་འཛམ་གླིང་གི་ཆབ་སྲིད་མཁས་དབང་མང་ཆེ་བས་གསུང་དོན་བྱས་པ་ཡིན་པ་ཡིན་ན་སྤྱིར་བཏང་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་ཚོས་ཆེས་མཐོའི་ལྷན་འཛོམས་དེ་གནང་བའི་སྐབས་ལ་དེའི་སྔོན་ནས་སྟ་གོན་མང་པོ་ཞེ་ཅིག་གནང་དགོས་ཀྱི་ཡོད་རེད། དེ་ཚོ་འོག་མ་འོག་མའི་གི་རིམ་པའི་ཐོག་ནས་གྲོས་མོལ་གནང་། དེ་ནས་གོང་མ་གོང་མ་ལ་ཡར་ཕེབས་རྗེས་མཐའ་སྡོམ་དེ་མཐའ་མའི་ཐག་གཅོད་དེ་རྒྱལ་ཁབ་ཀྱི་སྲིད་འཛིན་རྣམ་གཉིས་མཇལ་འཕྲད་ཐོག་ནས་གནང་པའི་དེ་འགྲོ་ལུགས་དེ་འདྲའི་ཅིག་རེད་དེ། ད་ད་རེས་འགྲོ་ལུགས་དེ་འདྲའི་གནང་གི་ཡོད་མ་རེད་ཅེས་གསུང་དོན་གཅིག་དང་། ཡང་གཞན་གཅིག་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་གྱིས་ཐུགས་འདོད་བྱས་པ་ཡིན་པ་ཡིན་ན་ད་རེས་མཇལ་འཛོམས་གནང་སའི་ས་གནས་དེ་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་བྱུང་ན་ཡག་པོ་འདུག་འདི་འདྲའི་འདོད་པ་གནང་གི་ཡོད་རེད་ཟེར་ཏེ་ཚོད་དཔག་གནང་མཁན་རིགས་ཅིག་འདུག་ད་ཡིན་ནའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ནང་ལ་རྒྱལ་ས་པེ་ཅིང་རང་ལ་དགོས་ཡོད་ཟེར་གསུང་གི་རེད། དེ་འདྲའི་ད་གསུང་གི་ཡོད་མ་རེད། ད་ཡིན་ན་ཡང་དེ་དང་མཉམ་དུ་ཡང་རྒྱ་ནག་གི་ཨ་ནི་མགྲིན་ཚབ་པས་གསུང་དོན་བྱས་པ་ཡིན་པ་ཡིན་ན་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་བའི་སྐབས་ལ་དེ་སྔོན་རྒྱལ་ཁབ་དྲུག་གི་གྲོས་མོལ་གསུང་ཡ་ཡོད་རེད་པ། དེ་སླར་གསོ་གནང་དགོས་ཀྱི་འདུག་ཞེས་གསུངས་པ་རེད་ཟེར་ཡང་དེ་འདྲའི་གནས་ཚུལ་ཅིག་འདུག་ད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་དང་བྱང་ཀོ་རི་ཡའི་གི་འགོ་ཁྲིད་ད་ནི་ཀིམ་ཇོང་ཨུན་ད་རིང་མིན་མཇལ་འཕྲད་གནང་གི་ཡིན་ཟེར་སྲིད་འཛིན་གྱིས་གསུངས་ཡོད་པ་རེད་ལ། ཨ་ནི་ཅིག་གི་གནས་ཚུལ་དེ་ཁྱབ་ཆེན་པོ་ཞེ་པོ་ཅིག་ད་ཕྱིན་ཚར་བ་རེད། ཡིན་ནའི་ཁོ་ན་ཡིན་དངོས་སུ་བྱས་པའི་སྐབས་ལ་ཡ་དངོས་གནས་ཅིག་གི་བཀའ་མོལ་དངོས་གཞི་ག་རེ་གནང་དང་མ་གནང་ཐོག་ལ་ཡ་ད་ཅིག་གི་ད་ལྟ་གསལ་པོ་ཞེ་པོ་ཅིག་ད་གཞུང་འབྲེལ་གྱི་ཐོག་ནས་ང་གཉིས་བར་ལ་བཀའ་མོལ་འདི་གནང་གི་ཡིན་ཟེར་ཅིག་ད་ལྟ་དོན་ཡོད་པ་ཅིག་མ་རེད་དེ། ཡིན་ནའི་ད་ཅིག་གི་རྒྱལ་ཁབ་དེ་གཉིས་ཀྱི་འབྲེལ་བའི་ཐད་རེད། སྤྱིར་བཏང་འཛམ་བུ་གླིང་རྒྱལ་ཁབ་ཁག་གི་འཛམ་གླིང་སྤྱིའི་གནད་དོན་ཐོག་ལ་ཨ་ནི་ཞིབ་འཇུག་གནང་མཁན་མཁས་དབང་ཁག་ཅིག་རེད། ལྷག་པར་དུ་བསམ་ཚུལ་བརྗོད་མཁན་ཁག་ཅིག་གིས་བཤད་པ་ཡིན་ན། ད་ད་ལྟ་གི་བྱང་ཀོ་རི་ཡའི་གནད་དོན་འདིའི་ཐོག་ལ་ཡང་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་གྱི་ཞལ་ནས་རེད། ཨ་མི་རི་ཀའི་སྲིད་འཛིན་གྱི་ཞལ་ནས་རེད། གང་ས་གང་ལ་དེང་སང་ཨ་ནི་དབྱིན་ཇིའི་གི་ཆབ་སྲིད་ཀྱི་དང་འབྲེལ་བའི་ཐ་སྙད་དེའི་ནང་ལ་ཡང་ denuclearization ཟེར་ཏེ། ད་རྡུལ་ཕྲན་མཚོན་ཆ་མེད་པ་བཟོ་གི་ཡིན་ཟེར་ན་འདྲ། རྡུལ་ཕྲན་གྱི་ནུས་པ་མེད་པ་བཟོ་གི་ཡིན་ཟེར་ན། དེ་འདྲའི་ཚིག་འདི་བེད་སྤྱོད་ཞེ་པོ་ཅིག་ད་བྱས་ཡོད་རེད། ཡིན་ནའི་ཚིག་འདི་བེད་སྤྱོད་བྱས་ཐོག་ལ་ཡང་ཅིག་གི་བསམ་ཚུལ་བཤད་མཁན་འདྲ་མི་འདྲ་ཅིག་ཡོད་རེད། ད་སྔོན་མ་དཔེར་ན་ཅིག་བཤད་ན་འཛམ་བུ་གླིང་ནང་ལ་ཡང་ཅིག་གི་དཀའ་རྙོག་དེ་འདྲའི་ད་ལྟ་མང་པོ་བྱུང་ཡོད་རེད། དཔེར་ན་ལི་པི་ཡ་གི་ནང་ལ་ཡིན་ན་འདྲ། རྒྱལ་ཁབ་མང་པོ་ནང་དེ་འདྲའི་དཀའ་ངལ་དེ་གནད་དོན་དེ་བྱུང་ཡོད་རེད། དེ་འདྲའི་བྱུང་བའི་སྐབས་ལ་ཡང་ད་བར་རྡུལ་ཕྲན་མཚོན་ཆ་དང་ལྡན་པའི་འབྲེལ་བ་ཡོད་པ་ཅིག་གི་བཀའ་མོལ་བྱས་པ་ཡིན་ན། ཨ་ནི་དེ་གའི་ཐོག་ལ་ཡང་ད་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་གཙོ་བོ་བྱས་པའི་ཨ་མི་རི་ཀ་གཙོ་བོ་བྱས་པའི་ཐོག་ནས་ཨ་ནི་ཅིག་གི་གནོན་ཤུགས་སྤེལ་བའི་གི་གྲུབ་འབྲས་ལ་ཡང་ལི་པི་ཡ་ལ་སོགས་པའི་རྒྱལ་ཁབ་ཁག་གིས་ད་ཅིག་གི་རྡུལ་ཕྲན་མཚོན་ཆ་དོར་དགོས་ཡ་དེ་འདྲའི་གནས་ཚུལ་ཅིག་ཆགས་པ་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟ་བྱང་ཀོ་རི་ཡའི་གནད་དོན་དེའི་ཐོག་ལ་ཡང་ཅིག་བྱང་ཀོ་རི་ཡའི་འགོ་ཁྲིད་ཐོག་ནས་ག་རེ་བཤད་དགོས་རེད་ཟེར་ན། ད་ཁོ་རང་གི་འཇིགས་སྣང་ལ་ཡང་རྩ་བའི་བཀའ་མོལ་གནང་དོན་ཡོད་རེད་དེ། ཡིན་ནའི་ཁོ་རང་གི་བློ་འཚབ་ཟེར་ན་འདྲ། འཇིགས་སྣང་དེ་ག་རེ་སྐྱེ་དགོས་རེད་ཟེར་ན། གལ་སྲིད་ཨ་ནི་ཅིག་ད་ཨ་མི་རི་ཀ་མཉམ་དུ་འབྲེལ་བ་གནང་བྱས་ནས་བཀའ་མོལ་གནང་བྱས་ནས་མཐའ་མའི་དུས་སུ་ཨ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་ལས་འཆར་དེ་མཚམས་འཇོག་བྱེད་དགོས་པ་བྱུང་བ་ཡིན་ན། དེ་ལ་ཡང་ཅིག་གི་རིན་པ་ཅིག་འབབ་དགོས་ཀྱི་རེད་ཟེར། རིན་པ་དེ་ག་རེ་ཟེར་ན། ད་ཡང་མིན་ན་ཅིག་གི་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་བར་དངོས་གནས་ཞི་འགྲིག་བྱུང་བྱས་ནས་རྒྱལ་ཁབ་འདུམ་འགྲིག་ཡོང་ཡ་ལ་སོགས་པ་དེ་དང་། དེའི་ཆེད་དུ་ཡང་ཆ་རྐྱེན་ག་རེ་ཚང་དགོས་པ་རེད་ཟེར་ན། དཔེར་ན་ལྷོ་ཀོ་རི་ཡའི་ནང་ལ་ཡོད་པའི་ཨ་མི་རི་ཀའི་ད་དམག་དཔུང་50000་ལྷག་ཙམ་ཡོད་པ་རེད། དེ་གའི་ཕར་ཕྱིར་བསྡུ་བྱེད་དགོས་ཡ་དེ་འདྲ་དང་། དེ་ཙམ་མ་ཟད་ཅིག་གི་ད་དཔེར་ན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ད་ཅིག་གི་རྒྱལ་གཞིས་ཟེར་བ་རེད། ད་ག་ཚོད་རེད། རྒྱལ་ཁམས་ཟེར་བ་རེད། ཁོ་རང་གིས་ད་ཅིག་ཕ་རྒྱུད་བུ་འཛིན་གྱི་གོ་གནས་དེ་རང་འཇགས་གནས་དགོས་ཡ་ཅིག་གི་དེ་འདྲའི་ཐོག་ལ་ཁོ་རང་ཤུགས་རྒྱག་གི་ཡོད་རེད། གལ་སྲིད་དེ་ལ་ཡ་ཅིག་གི་ད་བར་ཆད་ཡོང་ཡ་སོང་ན་འདྲ། འགོག་རྐྱེན་བཟོ་ཡ་དེ་འདྲའི་གི་གནས་ཚུལ་ཆགས་པ་ཡིན་ན། ཡང་བྱང་ཀོ་རི་ཡའི་འགོ་ཁྲིད་ངོས་ནས་རྒྱབ་བཤིག་རྒྱག་ཡ་གི་ཞེ་དྲག་གི་ད་ཉེན་ཁ་ཅིག་ཡོད་རེད་ཟེར་བྱས་གསུང་གི་ཡོད་རེད། གང་ལྟར་ཡང་གནད་དོན་དབྱེ་ཞིབ་པ་ཚོས་གི་ད་ཅིག་ད་བསམ་ཚུལ་རྡོག་རྡོག་དེ་ག་རེ་ཟེར་ན། ཨ་ནི་ཅིག་ཨ་མི་རི་ཀ་དང་ཅིག་བྱང་ཀོ་རི་ཡའི་བར་བཀའ་མོལ་གནང་པ་ཡིན་ནའི། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ད་ཅིག་གི་ད་ལྟ་ཁོ་རང་ཚོ་ལ་ཡོད་པའི་རྡུལ་ཕྲན་གྱི་མཚོན་ཆ་དེ་གའི་དོར་གྱི་ཡིན་ཟེར་བཤད་ཀྱི་མ་རེད། ཡང་དེ་ལས་ལྷག་པའི་ད་ཅིག་ག་རེ་ཟེར་ན། ཨ་ནི་ཨ་མི་རི་ཀའི་ངོས་ནས་ཚུར་བའི་ཁེ་ཕན་ཤུགས་ཆེན་པོ་ཞེ་པོ་ཅིག་ལེན་ཡས་ཀྱི་ཨ་ནི་ཅིག་གི་ཆ་རྐྱེན་བསྐྲུན་བྱས་ནས། ཆ་རྐྱེན་དེ་གའི་ཁོངས་ལ་ཡང་ཨ་མི་རི་ཀའི་ད་དམག་མི་ལྷོ་ཀོ་རི་ཡའི་ནང་ཡོད་པ་དེ་གའི་ཕྱིར་འཐེན་བྱེད་དགོས་ཅིག་དང་། ཨ་ནི་ད་ནང་བཞིན་པ་ཅིག་དཔལ་འབྱོར་གྱི་ཉེས་ཆད་བཀལ་བ་དེ་གའི་ཕར་ཕྱིར་འཐེན་བྱེད་དགོས་ལ་སོགས་པ་དེ་འདྲ་དང་། ད་ནང་བཞིན་མ་འོངས་པ་ལ་ཡང་ཅིག་གི་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ད་དབང་ཆ་དེ་ལ་ཡང་ཨ་ནི་ཅིག་ག་ཚོད་རེད། བརྟན་ལྷིང་ཡོང་ཡ་དང་མུ་མཐུད་གནས་ཡ་གི་དེ་འདྲའི་ཐོག་ལ་འགན་ལེན་དགོས་ཀྱི་རེད་ཟེར་བ་དེ་འདྲས་བཤད་སྲིད་པ་རེད། དེ་ཙམ་མ་ཟད་དཔེར་ན་ཨ་མི་རི་ཀའི་སྲིད་འཛིན་གྱི་གལ་སྲིད་ཡིན་པའི་ཅིག་ག་ཚོད་རེད། བྱང་ཀོ་རི་ཡ་གི་དབུ་ཁྲིད་མཉམ་དུ་ལ་བཀའ་མོལ་གནང་བྱས་ནས་བཀའ་མོལ་གྱི་ཅིག་གི་མཇུག་འབྲས་ལ་ཡང་ གལ་སྲིད་ཨ་ནི་བྱང་ཀོ་རི་ཡའི་རྒྱལ་ཁབ་འདི་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་གནང་བའི་གི་ཉེན་ཁ་ཡོད་རེད་ཟེར་ཏེ་ཨ་མི་རི་ཀའི་ཡང་ཅིག་གི་གནས་ཚུལ་དབྱེ་ཞིབ་ཁག་ཅིག་གིས་བློ་འཚབ་འདི་སྐྱེ་གི་ཡོད་རེད། གལ་སྲིད་དཔེར་ན་ཅིག་ཨ་མི་རི་ཀའི་སྲིད་འཛིན་གྱིས་ད་བཀའ་མོལ་གྱི་གྲོས་ག་ཚོད་བརྗོད་གཞིའི་ཁོངས་གཏོགས་རེད། བཀའ་མོལ་གྱི་འཕེལ་རིམ་འདིའི་ནང་ལ་ཡང་ཨ་ནི་བྱང་ཀོ་རི་ཡ་རྒྱལ་ཁབ་འདི་ད་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་གནང་པ་ཡིན་ན། ད་དེའི་གི་བརྒྱུད་ནས་མ་འོངས་པར་ད་ཅིག་འཛམ་བུ་གླིང་ཆབ་སྲིད་ཐོག་ལ་རེད། ལྷག་པར་དུ་ཨ་ནི་ལྷོ་བྱང་ཀོ་རི་ཡ་གི་ཨ་ནི་གནད་དོན་ཐོག་ལ་ཡང་ཤུགས་རྐྱེན་འདྲ་མ་འདྲ་དེ་འདྲ་སླེབས་སྲིད་པ་རེད་ཟེར་ཏེ་ཡང་བློ་དོགས་སྐྱེ་མཁན་མང་པོ་ཅིག་ཆབ་སྲིད་དབྱེ་ཞིབ་པ་ཚོ་ཡོད་པ་དང་། དེ་འདྲའི་གི་བསམ་ཚུལ་ཐོན་པ་ཅིག་དེང་སང་ཨ་མི་རི་ཀའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་གྱི་འདུག་ལགས་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཡོད་པ་ཙམ་མ་ཟད་པའི་རྡུལ་ཕྲན་མཚོན་ཆ་ད་ལྟའི་ཆ་ལ་ཚོད་དཔག་གནང་བར་གཞིགས་པ་ཡིན་པ་ཡིན་ན་ཧ་ལམ་20་ཙམ་འདུག་དེ་གསུངས་ཡོད་རེད། མེ་ཤུགས་འཕུར་མདེལ་ལ་ཆ་མཚོན་པ་ཡིན་པ་ཡིན་ན་རྒྱང་ཚད་རིང་ཐུང་སྣ་ཚོགས་ཚོད་ལྟ་བྱས་ཚར་ནས་མཐའ་དོན་དེ་ཨ་མི་རི་ཀའི་གྲོང་ཁྱེར་ཡོངས་རྫོགས་ལ་སྙོབ་ཐུབ་པའི་ཨ་ནི་མེ་ཤུགས་འཕུར་མདེལ་དེ་ཚོད་ལྟ་གནང་ནས་འཛམ་གླིང་མི་མང་གི་གཟིགས་སྤྱོད་སུ་གྱུར་པ་ཅིག་ཆགས་ཟིན་པ་ཅིག་རེད། དེ་ལྟར་ཡིན་དུས་ད་ལྟའི་ཆ་ལ་སྲིད་འཛིན་རྣམ་གཉིས་ཀྱི་གྲོས་གཞི་འདི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་ཡིན་འདི་གསུང་གི་ཡོད་རེད། ཡིན་ན་ཡང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་ད་འདི་གསུང་དོན་འདི་ལ་ཨ་མི་རི་ཀ་དང་ཨ་མི་རི་ཀའི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཚོའི་འགྲེལ་པ་གཅིག་དང་བྱང་ཀོ་རི་ཡའི་འགྲེལ་པ་གཞན་ཞིག་ཡོད་པ་ཡིན་པ་རེད། བྱང་ཀོ་རི་ཡའི་འགྲེལ་པ་འདི་དངོས་སུ་གྲོས་མོལ་གནང་རྒྱུ་ཡིན་པ་སོང་དངོས་གཞི་ཤེས་ཀྱི་ཡོད་མ་རེད། དེ་ནི་ཚོད་དཔག་གནང་བར་གཞིགས་པ་ཡིན་པ་ཡིན་ན། ཀོ་རི་ཡ་ཕྱེད་གླིང་ནང་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་དགོས་ཀྱི་གསུང་དུས་དེའི་ནང་ལ་ད་ལྟ་ཨ་མི་རི་ཀས་ཀོ་རི་ཡ་ནང་ལ་རྡུལ་ཕྲན་མཚོན་ཆ་འགོག་སྲུང་གི་ཡོ་བྱད་ལ་སོགས་པའི་གང་མང་དག་ཅིག་ཡོད་པ་སོང་ཙང་འདི་ཚོ་ཡིན་ན་ཡང་མེད་པ་བཟོ་དགོས་ཀྱི་ཡོད་དེ་ནང་ཚུད་བསྡད་ཡོད་རེད། ཨ་མི་རི་ཀས་དགོངས་པ་བཞེས་ཕྱོགས་བྱས་པ་ཡིན་པ་ཡིན་ན་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་དེ་མཚམས་འཇོག་བྱེད་དགོས་ཀྱི་ཡོད། ལས་གཞི་རང་མེད་པ་བཟོ་དགོས་ཀྱི་ཡོད་གསུང་གི་ཡོད་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་གང་ལྟར་ཕྱི་ལོ་2006་ལོ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ལ་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་ཤུགས་ཆེན་པོ་དེ་བསྐྱོན་པ་རེད། དེ་བསྐྱོན་དགོས་རྒྱུ་མཚན་དེ་ཕྱི་ལོ་2003་ལོ་ལ་རྒྱལ་ཁབ་དྲུག་གི་ཐོག་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་མཚམས་འཇོག་བྱ་རྒྱུའི་ཐོག་ལ་གྲོས་མོལ་གནང་བ་རེད། གྲོས་མོལ་གནང་བ་དེ་གྲོས་མོལ་གནང་བ་གཞིར་བཟུང་ཅིག་གནས་མ་ཐུབ་པ་རེད། གནས་མ་ཐུབ་པ་སོང་ཙང་2006་ལོ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉེས་ཆད་ལྕི་པོ་བཀལ་བ་ཡིན་པ་རེད། སོང་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་གྱིས་གྲོས་མོལ་གནང་རྒྱུའི་ཐོག་ལ་འདུན་པ་བཏོན་པ་དེས་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་དེ་ལྕི་པོ་ཞེ་པོ་བྱུང་ཙང་དེའི་ནུས་པ་ཐོན་པ་ཡིན་ནམ། ཡང་མིན་ན་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་གྱིས་རང་གི་མི་མང་དང་རྒྱལ་ཁབ་ལ་ལྟོས་མེད་ཀྱི་ཐོག་ནས་གྲོས་མོལ་གནང་རྒྱུའི་ཁས་ལེན་གནང་པ་ཡིན་ནམ། དེ་གཉིས་གཉིས་དྲི་བ་ཆེན་པོ་གཉིས་ཆགས་བསྡད་ཡོད་རེད། གང་ལྟར་ན་ཡང་རུང་ཨ་མི་རི་ཀའི་སྲིད་འཛིན་གྱི་ཐོག་ནས་གང་ལྟར་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་འདི་སྔ་འཕྲོས་མཚམས་འཇོག་བྱས་པའི་མོས་མཐུན་ཁོ་ན་ལ་གཞིགས་ནས་དཔལ་འབྱོར་བཀག་སྡོམ་འདི་ལྷོད་ཡངས་གཏོང་རྒྱུ་ལ་སོགས་པ་འདི་འདྲས་བྱས་པ་ཡིན་པ་ཡིན་ན། དེ་སྔོན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ། སྔོན་ལ་ཇོརྗ་ཌབ་ལུ་བུཤ། བིལ་ཁི་ལིན་ཊོན་ཁོ་རང་ཚོའི་སྐབས་ཀྱི་བྱུང་བ་གང་ཡིན་པ་དེ་བསྐྱར་ཟློས་བཟོ་འདྲ་ཅིག་ཆགས་འགྲོ་གི་རེད་མ་གཏོགས་ཅིག་གི་དེ་ནུས་པ་ཐོན་པ་ཆགས་ཀྱི་མ་རེད། དེ་ཡིན་དུས་གྲོས་མོལ་གོ་གཞི་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དཔལ་འབྱོར་བཀག་སྡོམ་ལ་སོགས་པའི་ཉེས་ཆད་དེ་ཚོ་རྒྱུན་སྲིང་བྱས་དེ་མུར་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་ཡང་གཏོང་རྒྱུ་ལ་སོགས་པ་ཡང་མིན་ན་ཕྱིར་འཐེན་གནང་རྒྱུ་ལ་སོགས་པ་དེ་འདྲས་གནང་པ་ཡིན་པ་ཡིན་ན་དེའི་ཕན་ཐོགས་ངེས་ཅན་ཅིག་ཡོང་གི་མ་རེད་ཟེར་བྱས་ད་དེ་འདྲས་གསུང་མཁན་མང་དག་ཞིག་འདུག་གོ་ལེ། ག་ན་ར་རེད། རྩ་བའི་གཅིག་གི་འཛམ་བུ་གླིང་གི་ད་གཅིག་གི་ཆེད་རྒྱལ་ཁབ་འདྲ་མ་འདྲ་གི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ་ཚོས་ཀྱི་ཨ་ནི་མཁྱེན་གསལ་ལྟར་ཨ་ནི་འདས་པའི་ལོ་རྒྱུས་ལ་བ་ད་ང་ཚོ་གཅིག་གི་རྒྱལ་ཁབ་འདི་ཚོ་གི་བྱང་ཀོ་རི་ཡ་མཉམ་དུ་འབྲེལ་བ་གནང་བའི་སྐབས་ལ་ཡང་ཕྱི་བཤིག་ཅིག་ངེས་པར་དུ་བ་ནས་གཟིགས་ཀྱི་ཡོད་རེད། དེ་ལ་གཞི་བཞག་པའི་ད་ནི་མ་འོངས་པ་ལ་གཅིག་བཞེངས་ཕྱོགས་ག་འདྲས་ཟིན་དགོས་ཀྱི་འདུག་དེ་ལ་དགོངས་པ་བཞེས་བྱས་ནས་མ་འོངས་པ་ལ་ད་ཆབ་སྲིད་ཀྱི་ཅིག་ག་ཚོད་རེད་ཟློས་གར་ཟེར་ན་འདྲ་ཆབ་སྲིད་ཀྱི་གར་དེ་འཁྲབ་གནང་ད་སྐབས་རེད། དེ་འདྲ་ཡིན་པའི་ཆ་ནས་ད་མ་འོངས་པའི་གི་ཅིག་གི་གནས་ཚུལ་འདི་ད་ལྟ་བཤད་དཀའ་བ་ཞིག་རེད། དེ་ཡིན་ན་འདས་པའི་གི་བྱང་ཀོ་རི་ཡའི་ཀུན་སྤྱོད་དེ་ལ་ཡང་ཆབ་སྲིད་ཀྱི་ཀུན་སྤྱོད་ལ་ཡང་དཔེར་ན་བལྟས་པ་ཡིན་ན་ད་མ་འོངས་པ་ལ་ཅིག་དངོས་གནས་ཅིག་གི་སྲིད་འཛིན་དེ་མཇལ་བ་འདི་ད་དངོས་གནས་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ན་དེའི་གི་བརྒྱུད་ནས་ད་ཅིག་གི་འབྲས་བུ་རུ་ག་རེ་ཐོན་མ་ཐོན་ཟེར་དེ་ད་འཛམ་བུ་གླིང་ཚང་མས་ཅིག་གི་ད་ལྟ་དཔེར་ན་ཅིག་གི་རེ་བ་ཆེན་པོའི་ངང་ནས་སྒུག་བསྡད་ཡ་ཞིག་རེད་མ་གཏོགས་ཅིག་དངོས་སུ་ག་རེ་བྱུང་མ་བྱུང་ཟེར་ཚོད་དཔག་བྱེད་ཡ་གི་གནས་ཚུལ་རང་ཅིག་རེད་བ། ལགས་རེད། རྩ་བའི་གྲོས་མོལ་དེ་ད་སྔ་རྗེས་མང་པོ་ཅིག་བྱུང་ཚར་ཤག་དཔེར་ན་2013་ལོ་ལ་གྲོས་མོལ་ཐེངས་24་གནང་ཤག 2015་ལོ་ལ་ཐེངས་ལྔ་གནང་ཤག་ད་དེ་ཨ་ནི་ལོ་ངོ་གཉིས་ནང་ལ་གནང་བ་རང་ད་ག་ད་ག་ཟེར་གྱི་རེད། ཨ་ནི་རྒྱལ་ཁབ་དྲུག་གསུངས་ཡོང་དུས་རྒྱལ་ཁབ་དྲུག་དེ་རྩ་བའི་འབྲེལ་ཡོད་རྒྱལ་ཁབ་དྲུག་དེ་ཆགས་ཀྱི་ཡོད་རེད། ཨ་མེ་རི་ཀ། ར་ཤི་ཡ། ཨུ་རུ་སུ། ཨ་ནི་ཉི་ཧོང་། རྒྱ་ནག་ལྷོ་བྱང་ཀོ་རི་ཡ་གཉིས་བྱས་རྗེས་ད་དེ་གས་རྦད་དེ་གྲོས་མོལ་སྔ་རྗེས་གནང་ཡོད་རེད། ད་གང་ལྟར་ན་ཡང་རུང་ད་རེས་ད་ཞི་ཅིན་ཕིང་གིས་ཨ་ནི་ཁིམ་ཇུང་ཨུན་རྒྱ་ནག་ལ་ཕེབས་པའི་སྐབས་ལ་ཆེ་མཐོང་ལྡན་པའི་ཐོག་ནས་སྣེ་ལེན་ཞུས་པ་དང་དེ་ཚོ་གཟབ་རྒྱས་ཞུས་པ་སོང་ཙང་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་ལ་ད་ད་རེས་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་འདི་རྒྱལ་ཁབ་ཆུང་ངུ་དང་དཔལ་འབྱོར་ཞན་པའི་རྒྱལ་ཁབ་ཅིག་ལ་མཐོང་ཆུང་ཁྱད་གསོད་བཟོ་འདྲ་འདྲ་གནང་པ་ཡིན་པ་ཡིན་ན་ལམ་ལུགས་དང་མི་མཐུན་པ་རེད་ཅིག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་གནང་ཕྱོགས་ནས་དེ་འདྲས་ཅིག་ཆགས་ཡོད་རེད་ཟེར་གྱི་གསུང་མཁན་རིགས་ཅིག་ཡོད་པ་ཡིན་པ་རེད། ད་དེ་དང་ཕྱོགས་མཚུངས་ཨ་ནི་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་ཚོད་ལྟ་ད་དུང་བྱས་ཡོང་དུས་ཉི་ཧོང་དང་ཞེ་དྲག་གི་ཐག་ཉེ་འབྲེལ་ཆགས་སོང་ཙང་ཉི་ཧོང་གི་བདེ་འཇགས་ལ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་ད་ཉི་ཧོང་གི་སྲིད་འཛིན་ཤིན་ ཤིན་ཛོ་ཨ་བེ་ལ་ཆ་མཚོན་པ་ཡིན་པ་ཡིན་ན། ད་ད་ཆ་གང་ལྟར་འབྲེལ་ལམ་གྱི་ཐོག་ནས་གང་ལྟར་གང་མྱུར་ཅིག་བྱང་ཀོ་རི་ཡ་མཉམ་དུ་གྲོས་མོལ་གནང་རྒྱུའི་ཐོག་ལ་འདོད་པ་ཞིག་གནང་གི་ཡོད་རེད། བྱང་ཀོ་རི་ཡའི་ཐོག་ནས་ཨུ་རུ་སུ་དེ་ཡང་མཐུན་ཕྱོགས་ཀྱི་རྒྱལ་ཁབ་ཅིག་སོང་ཙང་། ཨ་ནི་ཨུ་རུ་སུ་ལ་ཕྱི་སྲིད་བློན་ཆེན་བཏང་རྗེས་གང་ལྟར་ཨུ་རུ་སུ་དེ་གི་གནོན་ཤུགས་ཅིག་ཡོང་ཐབས་བྱེད་དགོས། ད་ལྟ་ཕྱོགས་ཚང་མས་རང་རང་སོ་སོའི་ནུས་པ་གང་ཡོད་པ་དེ་སྟོན་གྱི་ཡོད་རེད། ཨ་ནི་ད་རེས་གྲོས་མོལ་འདི་སྤྱི་ཟླ་4པའི་ཚེས་27ཉིན་མོ་དེ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་སྲིད་འཛིན་ཀིམ་ཇུང་ཨུན་དང་མུན་ཇེ་ཨིན་གཉིས་དེ་བཀའ་མོལ་གནང་གི་ཡོད་སོང་ཙང་། དེའི་གྲུབ་འབྲས་ལ་གཞིགས་པའི་ཨ་མི་རི་ཀའི་སྲིད་འཛིན་དང་མཇལ་འཕྲད་ཀྱི་གྲུབ་འབྲས་དེ་ཚོ་ཡིན་ན་ཡང་དེ་ལ་ལྟོས་ས་ལྟོས་ཆོག་གི་གྲུབ་འབྲས་ཅིག་ཐོན་གྱི་རེད། དེའི་རྗེས་སུ་ད་རྒྱལ་ཁབ་གཞན་གྱི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་པ་ཡིན་ན། ཀོ་རི་ཡ་ཕྱེད་གླིང་ནང་ལ་ཞི་བདེ་ལྷིང་འཇགས་ཡོང་དང་། ཡང་གྲོས་མོལ་འདི་འཁྲུག་ལོག་ལ་ཕྱིན་རྗེས་དམག་འཁྲུག་གི་ཉེན་ཚབས་ཆེ་རུ་འགྲོ། འདི་ཨ་ནི་ད་ལྟ་བརྗོད་དཀའ་བའི་རང་བཞིན་ཅིག་ཆགས་ཡོད་རེད། དེ་ནི་ཚང་མས་ད་རེ་བ་བཟང་ཕྱོགས་ནས་སྐྱོན་གྱི་ཡོད་རེད། དེ་རིང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གྲོས་མོལ་དང་འབྲེལ་བའི་གནད་དོན་འདི་ད་ག་བགྲོ་གླེང་མཚམས་འཇོག་ཞུས་པ་ཡིན། སྒྲ་འཇུག་གནང་མཁན་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། གསན་རྣམ་པ་ཚོ། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། དེ་ནས་ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ཚེས་9ནས་17བར་ཨ་མེ་རི་ཀའི་ནང་གཞུང་འབྲེལ་ལས་དོན་ལ་ཕེབས་གནང་གིས། ཐོག་མར་ཨ་མེ་རི་ཀའི་གྲོང་ཁྱེར་ཨ་ཊ་ལན་ཊ་ནང་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་སུ་ཕེབས་གནང་གིས་མཛད་འཆར་ཁག་ཅིག་དང་། དེ་བཞིན་ཨེ་མོ་རི་གཙུག་ལག་སློབ་གྲྭའི་2018ལོའི་འབར་མན་ལེག་ཅར་ཞེས་པའི་ལོ་རེའི་གསུང་བཤད་གནང་བ་དང་། དེ་རྗེས་ཨེ་མོ་རི་གཙུག་ལག་སློབ་གྲྭ་ཁང་དུ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་གསུང་བཤད་གནང་རྒྱུ་དང་། འདི་ཚེས་10ཉིན་ཨ་མེ་རི་ཀའི་རྒྱལ་སར་ཕེབས་གནང་གིས་ཉིན་གསུམ་རིང་མཛད་འཆར་བསྐྱངས་གཏན་འཁེལ་འདུག། རྒྱ་ནག་རྒྱལ་ས་པེ་ཅིན་དུ་ཡོད་པའི་པེ་ཅིན་སྨན་ཁང་ཨང་གསུམ་པ་ཞེས་པས་རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་དང་གུས་བརྩི་ཡོད་པའི་སྐྱེས་པ་གཞོན་སྐྱེས་ཀྱི་ཐིག་ལེ་གསོག་འཇོག་གནང་རྒྱུའི་ཆེད་ཞལ་འདེབས་འཚོལ་སྒྲུབ་གནང་བཞིན་ཡོད་པ་རེད། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མེ་རི་ཀའི་སྲིད་འཛིན་གྱི་ལྷན་དུ། ལྷོ་བྱང་ཀོ་རི་ཡའི་མཚོ་གླིང་ནང་རྡུལ་ཕྲན་གོ་མཚོན་མཚམས་འཇོག་བྱེད་རྒྱུའི་གྲོས་བསྡུར་གནང་རྗེས་རིང་མིན་མཇལ་རྒྱུར་གྲ་སྒྲིག་ཨང་གསར་ཡོད་ལུགས་བརྗོད་པའི་གནས་ཚུལ་འདུག། རྒྱ་ནག་གི་ཤུགས་རྐྱེན་རྒྱལ་སྤྱིའི་ནང་ཤུགས་ཆེའི་ཁྱབ་གདལ་འགྲོ་བཞིན་པའི་སྐབས་དེར་ཨ་མི་རི་ཀ་དང་རྒྱ་གར་གཉིས་མཉམ་འབྲེལ་གྱི་ཐོག་ནས་དེར་ཁ་གཏད་གཅོག་དགོས་ཀྱི་རེད་ཅེས་གནས་ཚུལ་དབྱེ་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། ཡང་བལ་ཡུལ་གྱི་སྲིད་བློན་གསར་པ་ཀེ་པི་ཤར་མ་ཨོ་ལི་མཆོག་ཉིན་གསུམ་རིང་རྒྱ་གར་ནང་འཚམས་འདྲིའི་གཟིགས་སྐོར་ཐོག་མ་དེར་ཕེབས་ནས་ཡུལ་རྙིང་པའི་དབུ་ཁྲིད་པར་མཇལ་འཕྲད་ཀྱིས། སྔར་གྱི་རིམ་པ་བསྐྱར་གསོ་དང་སླད་ཕྱིན་ཆད་ནས་ཡུལ་གཉིས་བར་སྲུང་སྐྱོབ་དང་ཚོང་འབྲེལ་ཐོག་གང་ཅིའི་ཐོག་འབྲེལ་ལམ་བསྐྱར་གསོ་གནང་རྒྱུའི་མོས་མཐུན་བྱུང་ཡོད་པའི་གནས་ཚུལ་འདུག། RSS ཞེས་པའི་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་འགོ་ཁྲིད་ཞིག་གིས་རྒྱ་ནག་གི་ཅ་དངོས་ཉོ་ཚོང་དང་བེད་སྤྱོད་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲུལ་དོན་ཕྱག་རོགས་གནང་མཁན་པི་ཨ་ནོ་ལགས་དང་དཱ་ནེཤ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། གུས་མི་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། RFA, Channel 4.